མ་ནོར་ལམ་སྟོན་པ་གངས་ཅན་ཆོས་ཀྱི་རྗེ་ལ་གསོལ་བ་འདེབས། ནི་ཆོས་བརྒྱུད་སྔོན་དུ་སོང་བའི་སྒོ་ནས་འདིར་ཀུན་མཁྱེན་དོལ་པོ་སངས་རྒྱས་གཞན་དོན་དུ་གཟུགས་ཀྱི་བཀོད་པ་སྤྱི་ཡོངས་སུ་བསྡུས་པའི་ཚུལ་བསྟན་ནས། ནི་ལོ་ངོ་660་འཁོར་བའི་རྗེས་དྲན། འཕགས་ཡུལ་རྡོར་གདན་གཞན་སྟོང་དབུ་མ་ཆེན་པོའི་བགྲོ་གླེང་ཆེན་མོ་སྐབས་གསུམ་པའི་ནི་ཚོགས་མགོན་དུ་ཕེབས་པའི་ཇོ་ནང་རྒྱལ་ཚབ་མཁན་སྤྲུལ་རིན་པོ་ཆེ་མཆོག་དང་། ནི་སྐུ་མགྲོན་གཙོ་བོ་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གི་སྐུ་ཚབ་བཀུར་འོས་ནི་དྲུང་འཕར་བདུད་འདུལ་རྡོ་རྗེ་མཆོག་དང་། ནི་དབུས་པའི་ནི་དགོན་གོང་བར་གསུམ་གྱི་མཁན་ལས་ཟུར་གྲྭ་མང་ཡོངས་དང་། དེ་ནས་རྒྱལ་སྤྱིའི་སློབ་དཔོན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ནང་མ་སྦྱིན་པ་བཟང་གཙོས་པའི་ལྷན་རྒྱས་ཡོངས་དང་། ནི་ཕྱོགས་མཐའ་ཁག་ནས་ཕེབས་པའི་ཆོས་ཚོགས་ཁག་གི་ནི་ལྷན་ཚོགས་དང་། ནི་དད་ལྡན་སེར་སྐྱ་ཕོ་མོ་ཡོངས་ལ་ནི་འདིར་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ནས་ད་དེ་རིང་དེ་ནི་བགྲོ་གླེང་གནང་མཁན་དེ་ད་སློབ་གྲྭ་རབ་འབྱམས་པ་རྒན་དཀོན་མཆོག་རྒྱ་མཚོ་གི་ནི་ངོ་སྤྲོད་མདོར་བསྡུས་ཙམ་དུ་ཞུས་ཡོད་ན། ཁོང་ནི་མདོ་སྨད་འཛམ་ཐང་གཙང་དགོན་ཆེན་ནས་ནི་ཇོ་ནང་སྐྱབས་མགོན་རིན་པོ་ཆེའི་མདུན་ནས་ནི་དཔལ་དུས་ཀྱི་འཁོར་ལོ་སྦྱོར་བ་ཡན་ལག་དྲུག་ལ་ལོ་གསུམ་ནི་ཉམས་ལེན་བྱས། རིག་གནས་དང་མདོ་སྔགས་ཡོངས་སུ་རྫོགས་པ་ལ་སྦྱང་བ་མི་དམན་པ་བྱས་ཏེ། དེ་ནས་རྒྱ་གར་འཕགས་པའི་ཡུལ་ནི་འདི་སྒོ་མང་གྲྭ་ཚང་ནས་ད་ལྟ་ནི་སློབ་གཉེར་གནང་བཞིན་པ་རེད་འདུག་དེ་ནས་ད་ཁོང་གིས་ནི་འདི་བགྲོ་གླེང་གི་བརྗོད་གཞི་དེ་ན། དེ་ཡང་ཆོས་ཉིད་སྣང་ནས་མཁྱེན་པ་དང་། ཆོས་རྣམས་མི་སྣང་ཀྱང་མེད་པར་མཁྱེན་པའི་ཆོས་རྣམས་མཁྱེན་པའི་དོན་དུ་སྔར་ལུང་གིས་བསྒྲུབས་ཟིན་ཏོ། གཞིའི་སྐབས་སུ་ཀུན་རྫོབ་ཀྱི་ཆོས་རྣམས་མི་སྣང་ཀྱང་མེད་པར་བསྟན་ཚུལ་ཡོད་མེད་སོགས་ཀྱི་སྐོར་ལ་རྩོམ་ཤོག་གི་ཐོག་ལ་ནི་གསུང་བཤད་ནི་སྐར་མ་20་གནང་རྒྱུ། འོ་དེ་རེད། འོ་ལགས་སོ། ད་ནི་རྩོམ་ཤོག་གི་འདི་ག་ས་ནི་བརྗོད་བྱ་འདི་དང་ད་ནི་གསོ་སྐྱོང་བ་གསུངས་པ་ནང་བཞིན་དེ་རི་ཆུ་ནང་ལ་ནི་དེ་ཡང་ཆོས་ཉིད་སྣང་ནས་མཁྱེན་པ་དང་། ཆོས་རྣམས་མི་སྣང་ཀྱང་མེད་པར་མཁྱེན་པ་ལ། ཆོས་རྣམས་མཁྱེན་པའི་དོན་དུ་སྔར་ལུང་གིས་བསྒྲུབས་ཟིན་ཏོ་ཞེས་པའི་སྐབས་སུ་དེ་ཀུན་རྫོབ་ཀྱི་ཆོས་རྣམས་མི་སྣང་ཀྱང་དེ་ནི་མེད་པར་བསྟན་ཡོད་མེད་ཀྱི་སྐོར་ལ་ནི་རྩོམ་ཤོག་སྤྲད་དེ་རེད། ཨ་ནི་ད་ལྟ་ཡིན་དུས་ཙམ་པ་ལ་ནི་སྐབས་སུ་ནི་རྩོམ་ཤོག་ནི་སྤྲད་ཡ་དེ། ད་ནི་རྣམ་མཁྱེན་གྱིས་དེ་ནི་ཀུན་རྫོབ་ཁམས་གསུམ་པ་མི་སྣང་བ་འདི་ད་ནི་རང་ལུགས་ལ་ད་ཀུན་རྫོབ་ཀྱི་ཆོས་ཐམས་ཅད་ནི་རྣམ་མཁྱེན་ལ་མི་སྣང་ཟེར་བ་དེ་ནི་རི་ཆུ་ངེས་དོན་རྒྱ་མཚོ་དང་དེ་ནི་གསལ་བའི་ཉི་མ་སོགས་དེ་ནི་རང་ལུགས་ཀྱི་གཞུང་རྣམས་སུ་ད་ལུང་རིགས་ཀྱིས་དེ་ནི་གསལ་བར་བསྒྲུབས་པ་དེ་རེད། ནི་དེ་ད་རང་ལུགས་ལ་དཔེ་ཧ་ཅང་གསལ་བོ་རེད་བ། དེ་དུས་གང་ལ་ད་གང་གི་དེ་ནི་རི་ཆུ་ངེས་དོན་རྒྱ་མཚོ་གི་ཚིག་ཟེར་ལ་ནི་ཀུན་རྫོབ་ཀྱི་ཆོས་རྣམས་ནི་མི་སྣང་ཞིང་དེ་ནི་མེད་པར་མཁྱེན་པ་ཟེར། ད་མེད་པར་མཁྱེན་པ་ཟེར་དེ་ཀུན་རྫོབ་ཀྱི་ཆོས་རྣམས་མེད་པར་མཁྱེན་ཡོད་རེད་ཡོད་མ་རེད། ཀུན་རྫོབ་ཀྱི་ཆོས་རྣམས་མེད་པ་རེད་མ་རེད་ཟེར་དེ་ད་སོ་དེའི་སྒང་ལ་ཅིག་དྲི་དྲི་བྱས་དེ་རེད་ཤག་ད་ནི་ཀུན་རྫོབ་ཀྱི་ཆོས་ཡོད་མེད་ལ་ནི་ད་རང་ལུགས་ཀྱི་གཞུང་རྣམས་སུ་ད་ཆེད་དུ་ཁོ་ནི་ཀུན་རྫོབ་ཀྱི་ཆོས་རྣམས་མི་སྣང་ཞེས་གསུངས་པ་ནང་བཞིན་ང་རང་ལུགས་ཀྱི་དེ་ལུང་རིགས་ཀྱིས་གྲུབ་ཡོད་རེད་ཟེར་ན་ཡང་མི་འདུག་བ། དེ་འདྲ་ཞིག་དེ་དུས་གང་ལ་ད་འདི་ཡིན་འདི་མིན་གྱི་ལུང་རིགས་ཀྱིས་དེ་ནི་གྲུབ་པ་གསལ་བོ་རང་ལུགས་ལ་དེ་ནི་མེད་ན་ཡང་ཟེར་བ། ད་སོང་ཟིན་འགའ་ཞིག་ན་ནི་ཀུན་རྫོབ་ཀྱི་ཆོས་ཡོད་པའི་ཕྱོགས་ཡང་ཡོད་རེད། སོང་ཟིན་འགའ་ཞིག་ཀུན་རྫོབ་ཀྱི་ཆོས་མེད་པའི་ཕྱོགས་ཡང་ཡོད་རེད་བ། དེ་ཡོད་པ་ཡིན་ཙང་ད་དེང་སང་གི་སྐབས་འདིར་ནི་རང་ལུགས་ལ་ཡང་ནི་ཀུན་རྫོབ་ཀྱི་ཆོས་ཡོད་པར་ཁས་ལེན་པའི་ཕྱོགས་དང་ནི་མེད་པར་ཁས་ལེན་པའི་ཕྱོགས་དེ་འདྲ་གཉིས་སུ་ནི་ཆགས་འགྲོ་དེ་འདྲ་ཞིག་རེད་བ། ད་དེ་དུས་གང་ནི་ད་ལྟ་ངས་མ་ནི་འདིའི་སྐབས་སུ་སྒྲུབ་ཡ་དེ་སོགས་ཀུན་རྫོབ་ཀྱི་ཆོས་མེད་པར་དེ་ནི་སྒྲུབ་པའི་ཕྱོགས་དེ་ཡིན། དེ་དུས་གང་ད་ནི་སྤྱིར་བཏང་གི་ད་སོང་ཟིན་མཐར་ཐུག་རེད་ལ་དེ་ནི་ཨ་ནི་དཔེ་ཁས་ལེན་ཆེན་པོ་ཞིག་བྱས་ཏེ་དཔེ་དཀའ་ལས་ཁག་པོ་རེད་ཟེར། ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་ཨ་ནི་ཀུན་རྫོབ་ཀྱི་ཆོས་མི་སྣང་ཟེར་བ་དེ། རྣམ་མཁྱེན་ལ་ཀུན་རྫོབ་ཀྱི་ཆོས་མི་སྣང་ཟེར་བ་དེ་ད་རང་ལུགས་ཀྱི་དེ་དཔེ་གཞུང་ནང་གསལ་བོ་གསལ་རྐྱང་རེད། ད་དེ་སྒྲུབ་མི་དགོས་འདྲ་ཞིག་རེད་འདུག་བ། དེ་དུས་གང་ལ་ ཀུན་རྫོབ་ཀྱི་ཆོས་མི་སྣང་ཟེར་བ་དང་ཀུན་རྫོབ་ཀྱི་ཆོས་མེད་པ་ཡིན་ཟེར་ན་འབྲེལ་བ་ཆེན་པོ་ཟེར་ན་མི་འདུག་ད་གང་ཅི་གང་ལྟར་ཀུན་རྫོབ་ཀྱི་ཆོས་མི་སྣང་ཟེར་བ་དེ་ད་སྐབས་འདིར་ངས་ཀུན་རྫོབ་ཀྱི་ཆོས་མེད་པ་ལ་སོགས་ཐུག་འདུག་བསམ་གྱི་འདུག་དེ་ཡིན་ཙང་སྐབས་འདིར་ནི་ཀུན་རྫོབ་ཀྱི་ཆོས་མེད་པ་ནི་བཤད་ཆོག་དེ་ནི་ཁས་ལེན་གྱི་ཡིན་ཟེར་བ། ད་དེ་ཡིན་དུས་ཙམ་པ་ལ་ད་ཀུན་རྫོབ་ཀྱི་ཆོས་མེད་པ་ག་ནས་ཟེར་འགྲོ་གི་ཡིན་ཟེར་དུས་ཙམ་པ་ལ། ད་རང་ཉིད་ལ་ལུང་ཀུན་རྫོབ་ཀྱི་ཆོས་མེད་པའི་ཕྱོགས་ཡང་ནི་གཏམ་རྒྱུད་ལུང་མང་པོ་ཡོད་རེད་བ། ད་ཡི་མང་པོ་ཡོད། ད་ལྟ་ངས་ཁོང་ཚོ་བྱེད་ཡ་དེ་གཙོ་བོ་དབུ་མ་ཐལ་འགྱུར་རྩ་འགྲེལ་སྐབས་སུ་ཆོས་ཀྱི་བདག་འཛིན་ངོས་བཟུང་ཡོད་བ། ཆོས་ཀྱི་བདག་འཛིན་ངོས་བཟུང་བའི་སྒང་ལ་ཨ་ནི་ཆོས་ཀྱི་བདག་འཛིན་ལ་ཨ་ནི་ད་དབྱེ་ན་རྣམ་པ་གཉིས། རྩ་བའི་དབྱེ་བ་རྣམ་པ་གཉིས་གསུངས་ཡོད་བ། ཡིན་ན་དབྱེ་ན་གཉིས་དེ་ནི་ཞེན་པའི་རྟོག་པ། ཨ་ནི་ཞེན་པའི་རྟོག་པ་དང་ཨ་ནི་ཞེན་པ་མེད་པའི་རྟོག་པ་དེ་རེད། ད་དེ་ནི་ཨ་ནི་ཆོས་ཀྱི་བདག་འཛིན་དང་གཉིས་བཞག་ནས་དང་པོ་ཞེན་པའི་རྟོག་པ་དེ་ལ་ཨ་ནི་བུམ་འཛིན་རྟོག་པ་ལ་སོགས་པ་ད་བུམ་པ་འཛིན་པ་དང་ཨ་ནི་བུམ་པའི་དེ་ནི་ཆེ་ཆུང་དང་ཨ་ནི་དེ་ནི་ལ་སོགས་པ་འཛིན་པའི་འཛིན་པ་དེ་ནི་ཨ་ནི་ཆོས་ཀྱི་བདག་འཛིན་ལ་བཞག་དགོས་པ། ད་དེ་ཆོས་ཀྱི་བདག་འཛིན་ལ་བཞག་པའི་རྩ་ནི་ངས་དེ་ལ་སོགས་པའི་དེ་ནི་དེ་བའི་རྒྱུ་མཚན་གྱིས་དེ་ནི་བུམ་པ་ལ་སོགས་པ་དེ་ནི་མེད་པར་ཨ་ནི་གྲུབ་ཀྱི་འདུག་ཟེར་གྱི་འདུག་དེ་ནི་དབུ་མ་ཐལ་འགྱུར་རྩ་འགྲེལ་སྐབས་སུ་ཆོས་ཀྱི་བདག་འཛིན་དེ་ལ་ནི་དབྱེ་བ་བཞག་འདུག་ན་མ་ཤེས་ཀྱི་གསུངས་སོ། དེ་ནས་གཉིས་པ་དཔེར་ན་ཆོས་ཀྱི་བདག་འཛིན་དེ་ལ་དབྱེ་བ་གཉིས་བཞག་པའི་གཉིས་པ་ཞེན་པ་མེད་པ་ལ་ཞེན་པ་དེ་རེད། ཞེན་པའི་རྣམ་རྟོག་དང་ཞེན་པ་མེད་པའི་རྣམ་རྟོག་གཉིས་ཟེར། ཆོས་ཀྱི་བདག་འཛིན་ལ་དབྱེ་ན་གཉིས་ཡོད་པ་རེད། དེ་ནས་གཉིས་པ་ཞེན་པར་མི་རྟོག་པ་དེ་ལ་ཡང་ས་བཅད་གཉིས། ས་བཅད་གཉིས་ཟེར་ན་ད་དབྱེ་བ་གཉིས་སོང་བ་རེད། ཆོས་ཀྱི་བདག་འཛིན་དེ་ལ་ཞེན་པའི་རྣམ་པར་རྟོག་པ་དེ་དང་འབྲེལ་བ་དང་མ་འབྲེལ་བ་གཉིས། ད་ཕྱི་མ་མ་འབྲེལ་བ་ཟེར་རེད་པ། ཆོས་ཀྱི་བདག་འཛིན་དེ་ལ་ཞེན་པའི་རྣམ་པར་རྟོག་པ་དང་མ་འབྲེལ་བ་ཕྱི་མ་དེ་ལ་ཆོས་རྟོག་མི་གཡོ་བ་ཟེར་རེད་པ། ཆོས་རྟོག་མི་གཡོ་བ་དེ་ལ་བདེན་སྣང་མེད་ལ་ཟེར་རེད་པ། བདེན་སྣང་མེད་ལ་ཀུན་རྫོབ་ཀྱི་སྣང་བ་ཙམ་བྱུང་ཞིང་། ཀུན་རྫོབ་སྣང་བ་ཙམ་པོ་འདི་སྤངས་ན་དོན་དམ་གྱི་སྣང་བ་འབའ་ཞིག་ཏུ་སྐྱེ་བ་ཡིན་ལ། དེ་སྐྱེ་བ་ན་སངས་རྒྱས་པ་ཡིན། ཡིན་པས་ན་དེ་འདྲ་བའི་ཀུན་རྫོབ་ཀྱི་སྣང་བ་འཁྲུལ་སྣང་མིན་ན་ཨ་ནི་སྤང་དགོས་དོན་མེད་ལ། ཡིན་ན་ཀུན་རྫོབ་ཀྱི་སྣང་བ་ད་དེ་རེད། ད་གཙོ་བོ་ངས་ག་རེ་འདུག་ན། ཆོས་ཀྱི་བདག་འཛིན་དེ་ལ་ཨ་ནི་དང་པོ་བུམ་པ་འཛིན་ལ་དེ་ནི་ཀ་བུམ་ལ་སོགས་པ་འཛིན་པ། ད་དཔེར་ན་ཞེན་པའི་རྣམ་པར་རྟོག་པ་དང་པོ་རེད། ཞེན་པའི་རྣམ་པར་རྟོག་པ་དེ་ལ་ཨ་ནི་ཀ་བུམ་ལ་སོགས་པ་འཛིན་པའི་དེ་ནི་བློ་ཞིག་བཞག་གི་འདུག་དེའི་རྒྱུ་མཚན་གྱིས་ཨ་ནི་ཀ་བུམ་ལ་སོགས་པ་མེད་པར་འདོད་པ་ཞིག་དང་། ཁྱད་པར་དུ་ད་ལྟ་ཀུན་རྫོབ་ཀྱི་ཆོས་རྣམས་མི་སྣང་ཟེར་བ་དེ་དང་འབྲེལ་ཡོང་དུས་ཙམ་པ་ལ་ཨ་ནི་ཞེན་པའི་རྟོག་པ་དང་མ་བྲལ་བའི་བློ་དེ་ལ་བདེན་འཛིན་ཙམ་ཡང་ཡོད་མ་རེད་ཟེར། ད་དེ་ལ་ཀུན་རྫོབ་ཀྱི་སྣང་བ་འབའ་ཞིག་ཏུ་ཡོད་རེད་ཟེར། ཀུན་རྫོབ་ཀྱི་སྣང་བ་འབའ་ཞིག་དེ་ནི་འགག་འགྲོ་དུས་ན་ལ་སངས་རྒྱས་འགྲོ་གི་རེད་ཟེར། ད་འདི་གསུངས་འདུག་དེ་འདུག་གང་ལ་ཀུན་རྫོབ་ཀྱི་སྣང་བ་ཙམ་པོ་བ་དེ་ཀུན་རྫོབ་ཀྱི་སྣང་བ་ཙམ་དུ་སྤང་འགྲོ་དུས་གང་ལ་ཨ་ནི་ག་རེ་རེད་དུས་གང་ལ། སངས་རྒྱས་འགྲོ་གི་རེད་ཟེར་དུས་གང་ལ་ཀུན་རྫོབ་ཀྱི་སྣང་བ་དེ་ནི་བདེན་སྣང་ཙམ་ཡང་མེད་པའི་ཀུན་རྫོབ་ཀྱི་སྣང་བ་ཙམ་དེ་འཁྲུལ་སྣང་མིན་ན་དེ་ག་རེ་ཞིག་སྤང་དགོས་རེད་ཟེར། འཁྲུལ་སྣང་ཡིན་ན་མེད་པའི་ཆོས་ཀུན་རྫོབ་སྣང་བའི་རྒྱུ་མཚན་གྱིས་འཁྲུལ་སྣང་ཆགས་པ་མ་ཡིན་ན་ག་རེ་ཟེར། དེ་ནི་དེ་ག་རེ་ཟེར་དུས་གང་ལ། འཁྲུལ་སྣང་ཆགས་པ་རེད་ཟེར། ད་གཙོ་བོ་ངས་འགྲེལ་ཡ་དེ་དེ་རེད་བ། ད་དེ་དུས་གང་ལ་ད་དབུ་མ་ཐལ་འགྱུར་གྱི་ལུང་དེ་མ་འདི་དྲངས་བཞག་ན། འོ་ན་དེ་ལྟར་གསུངས་པའི་དབུ་མ་ཐལ་འགྱུར་ལས་དཔེར་ན་ཞེན་པའི་རྣམ་པར་རྟོག་པ་དེ་ལའང་དབྱེ་ན་ངོ་བོ་ཉིད་དུ་རྟོག་པ་དང་ཁྱད་པར་དུ་རྟོག་པ་དང་བསྡུས་ནས་རྟོག་པ་དང་དབྱེ་བ་རྣམ་པར་རྟོག་པ་བཞིར་འདོད་དེ། དང་པོ་ནི་དཔེར་ན་འདི་གསུངས་འདུག་བུམ་པའོ་སྙམ་པ་དང་། གཉིས་པ་ནི་དེའི་ཁྱད་པར་ཆེ་ཆུང་དང་གཟི་ལྔ་སོགས་ལ་འཛིན་པ། གསུམ་པ་ནི་མང་པོ་གཅིག་ཏུ་བསྡུས་པ་འཛིན་པ་དང་། བཞི་པ་ནི་ཨ་ནི་གཅིག་ལ་དུ་མར་ཞེན་པ། གཅིག་ལ་དུ་མ་རྣམ་པར་ཕྱེ་བ་འཛིན་པའོ་ཟེར་ཏེ། ད་ལྟ་ག་ནི་ད་ལུང་དེ་ཚོ་དང་པོ་དེ་ནི་ག་རེ་འདུག་གང་ལ། ཆོས་ཀྱི་བདག་འཛིན་དང་ཞེན་པའི་རྣམ་པར་རྟོག་པ་བཞག་གི་འདུག་ཞེན་པའི་རྣམ་པར་རྟོག་པ་དེ་ལ་ངོ་བོ་ཉིད་དུ་རྟོག་པ། ཁྱད་པར་དུ་རྟོག་པ། བསྡུས་ནས་རྟོག་པ། དབྱེ་བ་ཨ་ནི་དབྱེ་བའི་རྣམ་པར་རྟོག་པ་བཞི། དེ་ཆ་ཚང་ང་ཚོས་ནམ་རྒྱུན་བསམ་བློ་བཏང་ཡིན་ན་ཆ་ཚང་རྟོག་པ་དོན་མཐུན་རྐྱང་རྐྱང་འདྲ་བོ་ཆགས་ཡོད་རེད། ད་བུམ་པའོ་སྙམ་པ་དང་བུམ་པའི་ཁྱད་པར་ཆེ་ཆུང་འོ་སྙམ་པ་ལ་སོགས་པ། ད་ལུང་དོན་བཞག་ན་ཡང་ནི་སྲིད་པ་རེད་མ་གཏོགས་ཁོ་ཚིག་ཟིན་ནང་བཞིན་བྱས་ན་དེ་ཆགས་མི་འདུག་འོ་དེ་འདུག་ག་ལ། ད་བུམ་པའོ་སྙམ་པའི་རྟོག་པ་དེ་ལ་བདེན་སྣང་དང་ཨ་ནི་ཀུན་རྫོབ་ཀྱི་སྣང་བ་དེ་ལ་འཁྲུལ་བ་འབའ་ཞིག་མ་གཏོགས་སྣང་དུ་མེད་དུས་གང་ལ། གང་སྣང་གི་བདེན་སྣང་དང་གང་སྣང་གི་ཀུན་རྫོབ་ཀྱི་སྣང་བ། གང་སྣང་གི་ཀུན་རྫོབ་དེ་དག་མེད་པ་མ་ཡིན་ན་ཁོ་བདེན་འཛིན་ག་ནས་ཆགས་ཀྱི་རེད། ཁོ་ལོག་ཤེས་ག་ནས་ཆགས་ཀྱི་རེད་ཟེར། ད་དེ་འགྲེལ་ཡ་དེ་དེ་རེད། ད་དང་པོ་འགྲེལ་ཡ་དེ་རེད་བ། དེ་རེད་བ། དེ་འདུག་ག་ལ། འོ་དེ་རང་ལུགས་ལ་ནི་ག་ལ་དེ་ལུང་དེ་གས་ནི་ཀུན་རྫོབ་ཀྱི་ཆོས་ཐམས་ཅད་མེད་པར་ཕལ་ཆེར་སྒྲུབ་འགྲོ་གི་ཡོད་བསམ་པ་དེ་རེད་བ། དེ་འདུག་ག་ལ་ད་ལྟ་ནི་ཆོས་ཀྱི་བདག་འཛིན་དེ་ལ་གཉིས་ཨ་ནི་རྣམ་པར་ཨ་ནི་ག་རེ་ཟེར་དགོས་གང་ལ། ཞེན་པའི་རྣམ་པར་རྟོག་པ་དང་ཞེན་པ་མེད་པའི་རྣམ་པར་རྟོག་པ་གཉིས་ཟེར། ད་ཞེན་པ་མེད་པའི་རྣམ་པར་རྟོག་པ་དེ་ལ་ཡང་རྣམ་པར་རྟོག་པ་དང་འབྲེལ་བ་དང་མ་འབྲེལ་བ་གཉིས་ཟེར་བ། ད་མ་འབྲེལ་བ་དེ་ལ་ག་རེ་རེད་ཟེར་དུས་གང་ལ། མ་འབྲེལ་བ་དེ་ལ་ཆོས་ཀྱི་བདག་འཛིན་རྣམ་པར་རྟོག་པ་མ་འབྲེལ་བ་དེ་ལ་ཨ་ནི་དབུ་མ་ཐལ་འགྱུར་སྐབས་སུ་ག་རེ་གསུངས་པ་རེད་ཟེར་དུས་གང་ལ། ཀུན་རྫོབ་ཀྱི་ག་རེ་ཟེར་དུས་གང་ལ། རྣམ་པར་མི་གཡོ་བ་དེ་ས་གསུམ་ལ་ད་དཔེར་ན་ས་བཅད་འདྲ་བོ་དགོས་མ་དགོས་གང་ལ། མ་དག་དག་པ་ས་གསུམ་དང་མ་དག་ས་བདུན་དང་དག་པ་ས་གསུམ་དེ་ལ་སོགས་པ་རེ་བཞག་ཡོད་པ། དཔེར་ན་རྣམ་པར་དག་པ་དང་འབྲེལ་བའི་དེ་ནི་ག་རེ་ཟེར་དུས་སྒང་ལ་ཆོས་ཀྱི་བདག་འཛིན་དེ་དག་པ་ས་བདུན་ན་བཞག་དག་པ་ས་གསུམ་ན་ཨ་ནི་རྣམ་པར་དག་པ་དང་མ་འབྲེལ་བའི་དེ་ནི་ཆོས་ཀྱི་བདག་འཛིན་དེ་བཞག་གི་འདུག་ད་དག་པ་ས་གསུམ་ན་བཞག་པའི་རྣམ་པར་དག་པའི་དེ་ནི་ག་རེ་ཟེར་དུས་སྒང་ལ་ཆོས་ཀྱི་བདག་འཛིན་དེ་རྣམ་པར་དག་པ་དང་མ་འབྲེལ་བའི་ཆོས་ཀྱི་བདག་འཛིན་དེ་ཀུན་རྫོབ་ཀྱི་སྣང་བ་ཙམ། ཀུན་རྫོབ་ཀྱི་ཆོས་རྣམས་སྣང་ཡང་། བདེན་པ་ནི་མེད་ག་ས། བདེན་པར་སྣང་བ་ནི་མེད་ལ། བདེན་སྟངས་ཡོད་མ་རེད། ད་སྣང་ཙམ་འདིར་ཡང་དེ་ཡང་སྔར་དེ་ནི་ག་རེ་བདེན་པར་སྣང་ཞིང་འཛིན་པའི་མཐུ་ལས་བྱུང་བ་ཡིན་པ་དེའི་ཕྱིར་སྣང་བ་དེ་ཡང་ཆོས་ཀྱི་བདག་ཏུ་འཛིན་པའི་ཆ་ཤས་ཀྱིས་གཅོད་དགོས་པ་ཡིན་པར་འདོད་དོ། རྒྱུ་མཚན་དེའི་ཕྱིར་ད་ལྟ་ཡང་དེ་རེད་ད་སོ། ཀུན་རྫོབ་སྣང་བ་ཙམ་འདི་སྤངས་ན་དོན་དམ་གྱི་སྣང་བ་འབའ་ཞིག་རྫོགས་པའི་སངས་རྒྱས་ཉིད་དུ་འདོད་པ་ཡིན་ནོ་ཟེར། ད་དབུ་མ་ཐེག་ཆུང་བསྟན་སོང་རེད་བ། ད་བསྟན་དུས་སྒང་ལ་བདེན་སྣང་དང་། ནམ་རྒྱུན་ང་ཚོ་རང་བཞིན་གྱིས་གྲུབ་པ་རང་བཞིན་གྱིས་གྲུབ་པར་སྣང་བ་དང་བདེན་པར་སྣང་བ་ཟེར་དེ་འདྲའི་ལྟ་གི་ཤེས་སྣང་མང་པོ་ཞིག་རེད་བ། ད་དེ་ནི་སྣང་བ་གཅིག་ཀ་མེད་སོང་། ད་དེ་ནི་སྣང་བ་གཅིག་ཀ་མེད་པར་ཀུན་རྫོབ་ཀྱི་སྣང་བ་ཙམ་དེ་འདྲའི་གི་སྒོ་བཞག་རེད་བ། ཀུན་རྫོབ་ཀྱི་སྣང་བ་ཙམ། ད་དེ་ནི་ཀུན་རྫོབ་ཀྱི་སྣང་བ་ཙམ་པོ་འདི་སྤོང་བ་ཡིན་ན་ཨ་ནི་དོན་དམ་གྱི་སྣང་བ་འབའ་ཞིག་ཏུ་ཆགས་འགྲོ་གི་རེད། ཨ་ནི་དེ་ལྟ་ན་སངས་རྒྱས་འགྲོ་གི་རེད། དེ་འདྲའི་སོང་རེད་བ། ད་དེ་ཡིན་དུས་ཙམ་པ་ལ་དེ་འདྲའི་ཀུན་རྫོབ་ཀྱི་སྣང་བ་བདེན་སྣང་དང་ཨ་ནི་བཏགས་གྲུབ་པའི་སྣང་བ་གཅིག་ཀ་མེད་པར་ཀུན་རྫོབ་ཀྱི་སྣང་བ་ཙམ་འདི་སྤང་དགོས་པའི་རྒྱུ་མཚན་ཁོ། ཨ་ནི་ག་དེ་འདྲའི་བློ་དེ་ཉིད་ཨ་ནི་ཀུན་རྫོབ་སྣང་ག་ས། ཀུན་རྫོབ་སྣང་བ་དེ་ལ་འཁྲུལ་སྣང་ཞིག་མཐོང་བ་མ་ཡིན་ན་ག་འདྲ་ཟེར་སྤང་དགོས་རྒྱུ་མཚན་ག་རེ་རེད་ཟེར་བ། ད་དེ་འཁྲུལ་སྣང་ཆགས་ཡིན་ན་ད་མེད་པའི་ཆོས་ཀུན་རྫོབ་ལ་སོགས་པ་སྣང་བའི་རྒྱུ་མཚན་གྱིས་ཁོ་འཁྲུལ་སྣང་ཆགས་པ་མ་ཡིན་ན་ག་འདྲ་ཟེར་འཁྲུལ་སྣང་ཆགས་པ་རེད་ཟེར། ད་དབུ་མ་ཐལ་འགྱུར་གྱི་ལུང་དེ་ནས་གསུངས་ཡོད་པ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཀུན་རྫོབ་ཀྱི་སྐབས་འདིར་ད་ཀུན་རྫོབ་ཀྱི་ཆོས་རྣམ་མཁྱེན་ལ་མི་སྣང་ཟེར་བ་དེ་ད་རང་རྒྱུད་ཀྱི་གཞུང་གི་ནང་ལ་དེ་གསལ་བོ་གསལ་རྐྱང་ལུང་རིགས་གཉིས་ཀ་དེ་ཡང་ནས་ཡང་དུ་སྒྲུབ་པ་ཞིག་རེད་བ། ད་རི་ཆོས་ཡིན་ན་རེད། བདེན་གཉིས་གསལ་བའི་ཉི་མ་ལ་སོགས་པའི་སྐབས་སུ་རྩ་འདིར་བཏོན་ནས་གསུངས་དུས་ཙམ་པ་ལ་ད་ཀུན་རྫོབ་ཀྱི་ཆོས་རྣམས་མི་སྣང་ཟེར་བ་དེ་དང་ཀུན་རྫོབ་མེད་པ་ཡིན་ཟེར་གཉིས་ཀ་ནི་འབྲེལ་བ་ཆེན་པོ་ཞིག་འདུག་བསམ་གྱི་འདུག་དེ་རེད་བ། དེ་ཡིན་པའི་རྒྱུ་མཚན་གྱིས། ཡ་སྐབས་འདིར་ནི་ཀུན་རྫོབ་ཀྱི་ཆོས་མེད་པ་ཡིན་པའི་ཕྱོགས་དེ་ཀུན་རྫོབ་ཀྱི་སྣང་བ་ཙམ་པོ་འདི་སྤང་བྱ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ག་རེ་འདུག་ང་ལ་དེ་མེད་པར་འགྲེལ་བ་རེད་ཟེར་བ། གཞན་ཡང་དབུ་མ་ཐལ་འགྱུར་སྐབས་སུ་ག་ནས་གསུང་གི་འདུག་ཟེར་ན་ཡང་། ཀུན་རྫོབ་ཀྱི་ཆོས་འདི་རྣམས་བདེན་པར་འཛིན་པ་མ་ཡིན་ཞིང་སྣང་ཙམ་དུ་ཡང་སྒྱུ་མ་ལྟ་བུར་འཛིན་པ་ཡང་རེ་ཞིག་མི་སྤྲོས་ཀྱང་སྒྱུ་མ་ལྟ་བུར་འཛིན་པ་དེ་བདེན་དངོས་སུ་འཛིན་པའི་གཉེན་པོ་བླ་ན་མེད་པ་ཡིན་པའི་ཕྱིར། འོན་ཀྱང་། སྤྱིར་ནི་ཆོས་ཀྱི་བདག་ཏུ་འཛིན་པ་ཉིད་ཡིན་པས་མཐར་ཐུག་གི་ཚེ་སྤང་བྱ་ཡིན་ནོ་ཟེར། དཔེར་ན་བདེན་པར་མི་འཛིན་པ། བདེན་སྟོང་སྒྱུ་མ་ལྟ་བུར་རྟོགས་པའི་བློ་ཞིག་རེད་བ། བདེན་སྟོང་སྒྱུ་མ་ལྟ་བུར་རྟོགས་པའི་བློ་དེ་ཡང་། སྤྱིར་བཏང་གི་ཆོས་ཀྱི་བདག་འཛིན་གྱི་གཉེན་པོ་བླ་ན་མེད་པ་རེད། ཡིན་ན་ཡང་ཕྱིས་ཙམ་ནི་ཆོས་ཀྱི་བདག་འཛིན་ཉིད་དུ་འཇོག་དགོས་རེད། བདག་ཏུ་ལྟ་བ་ཡིན་པས་ཟེར་གྱི་འདུག་དེ་ལ་ཡང་དཔེར་ན་ཀུན་རྫོབ་ཀྱི་སྣང་བ་ཙམ་མ་གཏོགས་ཕལ་ཆེར་མེད་འདྲ་རེད་འདུག་ཁོ་བདེན་སྣང་མེད་པ་བདེན་མེད་སྒྱུ་མ་ལྟ་བུར་རྟོགས་པའི་བློ་དེ། བདེན་སྣང་སྒྱུ་མ་ལྟ་བུར་རྟོགས་པའི་བློ་དེ་ལ་མཐར་ཐུག་གི་ཚེ་སྤང་བྱ་རེད། དེ་འདྲ་བ་དེ་ལ་ཨ་ནི། ག་རེ་ཟེར་དགོས་ན། ཀུན་རྫོབ་ཀྱི་ཆོས་ཐམས་ཅད་ཨ་ནི་སྣང་བའི་རྒྱུ་མཚན་གྱིས་མཐར་ཐུག་ཚེ་སྤང་བྱ་རེད་འདུག་ན་དེ་ཡང་ཕལ་ཆེར་མེད་པ་རེད་ཟེར་ནས་སྒྲུབ་ཀྱི་ཡོད་རེད་བ། ད་དེ་རེད། དེ་ཡིན་དུས་མ་ལ་ད་ཨ་ནི་དབུ་མ་ཐལ་འགྱུར་པ་དེ་ནི་ལུང་བསྟན་གྱི་འདུག་པ་རེད། ད་སྐབས་འདིར་ཨ་ནི་རི་ཆོས་ཀྱི་དེ་ནི་ང་ཚོ་རི་ཆོས་ངེས་དོན་རྒྱ་མཚོ་གི་ནི་ལུང་གི་དེ་ནི་འགྲེལ་བ་ཡིན་ན། རི་ཆོས་ངེས་དོན་རྒྱ་མཚོའི་སྐབས་སུ་ཡང་ད་ལུང་དཔེ་སོགས་ལ། རི་ཆོས་ལས་དེ་བཞིན་དུ་དོན་དམ་ཡོད་ལ་ཀུན་རྫོབ་མེད་པ་དང་། མྱང་འདས་ཆེན་པོ་ཡོད་ལ་འཁོར་བ་མེད་པ་དང་། ཨ་ནི་དོན་དམ་འགོག་བདེན་ཡོད་ལ་བདེན་པ་གཞན་གསུམ་མེད་པ་དང་། ཆོས་ཉིད་ཡོངས་གྲུབ་ཡོད་ལ་རང་བཞིན་གཞན་རྣམས་མེད་པ་དང་། དེ་བཞིན་ཉིད་ཡོད་ལ་ཆོས་རྣམས་མེད་པ་དང་ཟེར་དེ་འདྲ་ལུང་རེད། དེ་ནས་དེ་ཉིད་གསལ་བའི་ཉི་མའི་སྐབས་སུ་ཡང་། ཆོས་ཉིད་རྣམ་འབྱེད་རྩ་འགྲེལ་ཨ་ནི་ཁུངས་སུ་ཆོས་ཉིད་ག་རེ་རེད་བྲིས་པ་རེད་འདུག་མ་ལ། ཆོས་ཉིད་རྣམ་འབྱེད་སྐབས་སུ་གཉིས་པོ་དག་ནི་གཅིག་ཉིད་དང་སོ་སོ་བ་ཡང་མ་ཡིན་ཏེ། ཡོད་པ་དང་ནི་མེད་པ་དང་ཁྱད་པར་ཡོད་དང་མེད་ཕྱིར་རོ། གཉིས་པོ་དག་ཅེས་བྱ་བ་དང་ཆོས་དང་ཆོས། འོ་དེ་རེད། རྩ་བ་དེ་དེ་རེད་དོ། ད་ནི་སྐབས་སུ་གསུངས་པ་དེ་ག་རེ་རེད་འདུག་མ་ལ། བདེན་གཉིས་རང་ལུགས་ལ་གཅིག་དང་ཐ་དད་གང་ཡང་མ་ཡིན་དེ་ནས་གསུངས་རེད་བ། ད་དེ་གཙོ་བོར་སྒྲུབ་བྱེད་འགྲོ་གི་རེད་དོ། དེ་འདུག་མ་ལ་དེ་གཅིག་དང་ཐ་དད་གང་ཡང་མ་ཡིན་པའི་རྒྱུ་མཚན་ག་རེ་རེད་འདུག་མ་ལ། གཉིས་པོ་དག་ཅེས་བྱ་བ། གང་ནི་ཨ་ནི། ཆོས་ཉིད་རྣམ་འབྱེད་སྐབས་ལ་གཉིས་པོ་དག་ནི་གཅིག་ཉིད་དང་སོ་སོ་ཡང་ནི་མ་ཡིན་ནོ་ཟེར་བ་དེ་གཉིས་པོ་དག་ཟེར་ར། གཉིས་པོ་དག་ཅེས་པ་ཆོས་དང་ཆོས་ཉིད་དག་ཟེར་བ། ཆོས་དང་ཆོས་ཉིད་དག་གཅིག་པ་ཉིད་དང་ཐ་དད་ཉིད་དུ་མི་འདོད་ཟེར། གཅིག་པ་ཉིད་དང་ཐ་དད་ཉིད་དུ་མི་འདོད་ཟེར། ག་རེ་བྱས་ན་ཅིའི་ཕྱིར་ཟེར་ན། ཡོད་པ་དང་མེད་པ་དང་། ཡོད་པ་དང་མེད་པ་དང་ཁྱད་པར་ཡོད་པ་དང་ཁྱད་པར་མེད་པ་ཡིན་པའི་ཕྱིར་རོ། རེ་ཞིག་ཆོས་དང་ཆོས་ཉིད་གཅིག་པ་ཉིད་དུ་འཐད་པ་མ་ཡིན་ཏེ། ཅིའི་ཕྱིར་ཟེར་ན་ཡོད་པ་དང་མེད་པའི་ཁྱད་པར་མེད་ཕྱིར་རོ། ཡོད་པ་དང་མེད་པ་ལ་གཅིག་དང་ཐ་དད་ཟེར་ན་འདོད་ཆེ་གི་མ་རེད། དེ་འདི་ཙམ་ནི་གཅིག་ཡོད་པ་རེད། གཅིག་མེད་པ་རེད། དེ་ཡིན་དུས་ག་ནི་ཆོས་དང་ཆོས་ཉིད་གཉིས་ཨ་ནི་གཅིག་དང་ཐ་དད་གང་ཡང་རུང་གི་མ་རེད། ཆོས་ཉིད་ནི་ཡོད་པ་ཡིན་ལ་ཆོས་ཅན་ནི་མེད་པ་ཡིན་པས་ཡོད་པ་དང་མེད་པ་ལ་ཁྱད་པར་ཅན་ནི་ཇི་ལྟར་གཅིག་པ་ཉིད་དུ་འགྱུར། ཐ་དད་ཉིད་ཀྱང་མ་ཡིན་ནོ། གཅིག་པ་ཉིད་ག་ནི་ཡོད་པ་དང་མེད་པ་ལ་གཅིག་པ་ཉིད་དང་འཐད་གི་མ་རེད། ཐ་དད་ཉིད་དང་འཐད་གི་མ་རེད་ཟེར་དེ་ནས་གསུངས་ཡོད། དེ་ནས་ལུང་ཀུན་རྫོབ་མེད་པའི་ཨ་ནི་སྒྲུབ་བྱེད་ལུང་ས་ཆོས་ཟེར་ན་བཙན་ཆོས་འདྲ་བོ་ཞིག་ཨ་ནི་རྗེ་བཙུན་རིན་པོ་ཆེ་གི་ བདེ་མཆོག་སྟོད་འགྲེལ་ཕན་བདེ་རྒྱ་མཚོ་ཡིག་ཆ་དེ་བ་རེད། ཕན་བདེ་རྒྱ་མཚོའི་ནང་ལ་ག་རེ་གསུངས་ན། ཆོས་རྣམས་གང་ཟག་ལ་མི་རྟོན་ཅིང་། སངས་རྒྱས་ཀྱི་བཀའ་ལ་མི་རྟོན་པ། ཀུན་རྫོབ་ཏུ་ཡོད་པས་ཡོད་གོ་ཆོད་ཅིང་། མེད་ན་མེད་གོ་ཆོད་ལ། དོན་དམ་དུ་མེད་པས་མེད་གོ་མི་ཆོད་པས་ཀུན་རྫོབ་ལ་རྟོན་པ་གཙོ་བོར་བྱས་པའི་ཕྱིར། དོན་དམ་ལ་མི་རྟོན་ཀུན་རྫོབ་ལ་རྟོན་པ་དང་། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོ་བོར་མེད་པས་མེད་གོ་མི་ཆོད། ཨ་དེ་རེད་བ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོ་བོར་མེད་པས་མེད་གོ་མི་ཆོད། སོ་སོའི་སྐྱེ་བོ་སེམས་དང་སེམས་བྱུང་གི་སྣང་ངོར་ཡོད་ན་ཡོད་པས་ཡོད་གོ་ཆོད་པ་ནི་ཡེ་ཤེས་ལ་མི་རྟོན། ཨ་ནི་རྣམ་ཤེས་ལ་རྟོན་པ་སོང་བ་རེད། ཞེས་ཀུན་རྫོབ་ཏུ་ཡོད་པས་ཡོད་གོ་མི་ཆོད། དོན་དམ་དུ་མེད་པས་མེད་གོ་མི་ཆོད་པ་ནི་ཀུན་རྫོབ་ལ་རྟོན་པ་སོང་བ་དང་ཟེར་བ་དེ་སྐབས་སུ། དེ་ནི་རྣམ་ཤེས་ཀྱི་སྣང་ངོ་ལ་ཡོད་པས་ཡོད་གོ་མི་ཆོད། རྣམ་ཤེས་ཀྱི་སྣང་ངོ་ལ་ཡོད་པས་ཡོད་གོ་ཆོད་པ་ནི་རྣམ་ཤེས་ལ་རྟོན་པ་ཡིན་པ། ད་དེ་ནི་གསུངས་པ་དེ་ནི་ང་ཚོ་རྟོན་པ་བཞི་དང་ཀུན་གྱི་ཆོས་སྣང་བ་དེ་ནང་བཞིན་གྱི་རྟོན་པ་བཞི་ལ་ཨ་ནི་རྟོན་དགོས་བསམ་པ་ལ། ཨ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོར། ཨ་ནི་དེ་གཉིས་ཀ་དང་མེད་པས་མེད་གོ་མི་ཆོད་པ། ཨ་ནི་སོ་སོའི་སྐྱེ་བོ་སེམས་དང་སེམས་བྱུང་གི་སྣང་ངོར་ཡོད་པས་ཡོད་གོ་ཆོད་པ། དེ་ནི་རྣམ་ཤེས་ལ་རྟོན་སོང་བ་ཡེ་ཤེས་ལ་མ་རྟོན་པ་རེད་ཟེར་དེ་ནི་གསུངས་འདུག་དེ་ཡིན་དུས་ཙམ་པ་ལ། དཔེར་ན་ཀ་བུམ་ལ་སོགས་པ། སོ་སོའི་སྐྱེ་བོ་སེམས་དང་སེམས་བྱུང་གི་སྣང་ངོར་ཡོད་རེད་བ། དེ་ཡོད་དུས་ཙམ་ལ་དེ་ཡོད་པས་ཡོད་པར་བྱས་ན་ཨ་ནི་རྣམ་ཤེས་ལ་མ་རྟོན། ཨ་ནི་ཡེ་ཤེས་ལ་རྟོན་པ་འདྲ་བོ་ཨ་ནི་དེ་ནི་ཡོད་གསུངས་འདུག་དེ་ཡིན་དུས་ཙམ་ལ་ཨ་ནི་རྣམ་ཤེས་ཀྱི་སྣང་ངོ་ལ་ཡོད་པས་ཡོད་གོ་ཆོད་པ་ནི་རྣམ་ཤེས་ལ་ལྟོས་པར་གསུངས་ཡོད། ད་དེ་ནི་གསུངས་དེ་ནི། དེ་ཡང་དེ་ནི་གཞུང་ཞིག་ཙམ་མིན་པར་ཨ་ནི་ད་འཇམ་མགོན་བླ་མ་ད་ཡང་ན་ད་རང་གི་གཞན་སྟོང་དབུ་མའི་རྒྱན་དུ་ཡང་། རྣམ་ཤེས་ངོ་བོར་ཡོད་ན་ཡོད་པར་འདོད། རྣམ་ཤེས་ངོ་བོར་མེད་ན་མེད་གོ་ཆོད། ཡེ་ཤེས་སྣང་བར་མེད་ཀྱང་ཡོད་ཅེས་ཟེར། ཡེ་ཤེས་སྤངས་ནས་རྣམ་ཤེས་ཙམ་ལ་རྟོན་ཡོད་ཟེར་བ། ཡེ་ཤེས་སྣང་བར་མེད་ན་ཡོད་ཟེར་བ་དེ་ཡེ་ཤེས་སྤངས་ནས་རྣམ་ཤེས་ལ་དེ་ནི་ག་རེ་ཟེར་དགོས་ན་རྟོན་པ་རེད་ཟེར་དེ་ནི་གསུངས་ཡོད་པ། འོ་དེ་རིགས་འདྲ་བོ་རེད་ཤག་དེ་འདུག་གང་ལ་ད་ནི་ད་ལུང་དེ་རིགས་མང་པོ་ཡོད་པ། དེ་འདུག་གང་ལ་ད་རང་ལུགས་ལ་ནི། སྐར་མ་5་གི་ནང་ནས་འཇིག་ཏུ་འདུག་ཟེར་བ། ལགས་སོ། དེ་ནི་རང་ལུགས་ལ་ནི་ད་ཀུན་རྫོབ་མེད་པའི་སྒྲུབ་བྱེད་ཀྱི་ལུང་དེ་རིགས་ད་རིགས་པ་ད་འདི་རེད་ཟེར་ད་རང་གི་གཞུང་གི་ནང་གི་འགྲེལ་ཡ་འདྲ་ཡོང་དུས་དེ་ཡིན་ན་ཡང་ང་ཚོས་ཀུན་རྫོབ་མི་སྣང་བའི་རིགས་པ་དེ་ཡོད་རེད་བ། ད་དེ་ཕར་བསམ་བློ་བཏང་འགྲོ་ཡ་ན་ཨ་ནི་ཀུན་རྫོབ་མེད་པའི་གོ་རིགས་པ་ལ་འགྲོ་གི་འདུག་བསམ་གི་འདུག་དཔེར་ན། བདེན་གཉིས་གསལ་བའི་ཉི་མའི་ནང་ལ་ཨ་ནི། ཀུན་རྫོབ་ཀྱི་ཡེ་ཤེས་ཆོས་ཅན། ཕྱིན་ཅི་ལོག་གི་མཐར་ཁམས་གསུམ་འཁོར་བ་སྣང་བའི་ཕྱིར་གསུངས་རེད་བ། ཁམས་གསུམ་འཁོར་བ་ལ་སོགས་པ་སྣང་ན་ཨ་ནི་བློ་ཕྱིན་ཅི་ལོག་ཏུ་འགྱུར་འགྲོ་གི་འདུག་དེ་ནས་གསུངས་འདུག་ད་ཀུན་རྫོབ་ཀྱི་སྣང་བ་ཡོད་དུ་འདུག་ན་བློ་ཕྱིན་ཅི་ལོག་འགྱུར་འགྲོ་གི་འདུག་ཟེར་གི་འདུག་བློ་ཕྱིན་ཅི་ལོག་འགྱུར་འགྲོ་དུས་ཙམ་པ་ལ། ཁོ་མེད་པ་ཞིག་ཨ་ནི་སྣང་བའི་རྒྱུ་མཚན་གྱིས་བློ་ཕྱིན་ཅི་ལོག་མ་ཡིན་ན་ག་ནས་ཀྱི་བློ་ཕྱིན་ཅི་ལོག་ཆེན་པོ་རེད་ཟེར་བ། དེ་ནི་རྣམ་མཁྱེན་ཆོས་ཅན། རྣམ་པར་མི་རྟོག་པའི་ཡེ་ཤེས་མ་ཡིན་པར་ཐལ། ཨ་ནི་གནས་འགྱུར་ལྡོག་པ་མ་ཐོབ་པར་ཐལ། འཁྲུལ་བ་སྣང་བར་ཐལ། དོན་ལ་མེད་པའི་ཀུན་རྫོབ་ཁམས་གསུམ་པ་སྣང་བའི་བློ་ཡིན་པའི་ཕྱིར་ཏེ། དེ་ནི་རིགས་པ་དེ་ཚོ་ཕལ་ཆེར་འགྲོ་གི་འདུག་བསམ་གི་འདུག་ད་ནམ་རྒྱུན་དུ་ཨ་ནི། བདེན་གཉིས་གསལ་བའི་ཉི་མ་ལ་སོགས་པའི་སྐབས་སུ་ཡང་ཨ་ནི། ཐལ་འགྱུར་གྱི་ལུང་དྲངས་ནས་དམྱལ་བ་ཡི་དྭགས་དུད་འགྲོ་དང་ལྷ་རྣམས་ཇི་ལྟར་རིགས། དངོས་རྣམས་ཡིད་ནི་ཐ་དད་ཕྱིར། དུ་མ་གྲུབ་པ་འདོད་པ་ཡིན་ཞེས་པ་ལྟར། ཕྱིར་ལྟ་བའི་དངོས་པོ་གཅིག་ལ་ཡང་རིགས་དྲུག་གི་ཨ་ནི། མཐོང་སྣང་མི་འདྲ་བ་དྲུག་མཐོང་བར་བྱ་སྟེ་སངས་རྒྱས་ལ་གང་སྣང་བར་འགྱུར། སངས་རྒྱས་ཨ་ནི། ག་ཚོད་ཨ་ནི་སེམས་ཅན་ལ་སྣང་བ་བཞིན་དུ་སངས་རྒྱས་ལ་སྣང་བ་ཡིན་ན། ཨ་ནི་སེམས་ཅན་ལ་ཨ་ནི་ཕྱིར་ལྟ་བའི་དངོས་པོ་གཅིག་ཟེར་ན་མི་འདུག་ཡིན་ན་དངོས་པོ་གཅིག་དེ་ཉིད་ཨ་ནི་ལུས་ཀྱི་དབང་གིས་མཐོང་སྣང་མི་འདྲ་བ་མང་པོ་ཡོང་གི་རེད། དེ་ནི་དོན་ལ་སངས་རྒྱས་ལ་ག་རེ་སྣང་གི་རེད་ཟེར་བསམ་པ་ལ། སེམས་ཅན་གྱི་སྣང་ཚུལ་གང་ཡང་ཡོང་གི་མ་རེད་གསུངས་རེད་བ། དེ་འདུག་གང་ལ་སེམས་ཅན་ལ་སོགས་པ་ལ། སོ་སོའི་ལུས་དང་ཨ་ནི་ད་ཨ་ནི་སྣང་བ་རྣམ་རྟོག་གི་དབང་གིས་ན་མི་འདུག་ཡང་ན་ལུས་དང་དེ་འདྲའི་གི་དབང་གིས་ཁོ་རང་ལ་སྣང་བ་སྣ་ཚོགས་པ་ཤར་བ་རེད་མ་གཏོགས་དོན་ལ་གང་ཡང་མེད་པ། ག་ཚད་ནི་ག་རེ་འདུག་གང་ཡང་གང་ཡང་མེད་པ་ཞིག་དེ་ནི་ཡིན་པ་དེ་ནི་ཕལ་ཆེར་གྲུབ་ཀྱི་ཡོད་རེད། ད་ནང་བཞིན་ད་ནི་བདེན་གཉིས་གསལ་བའི་ཉི་མ་དང་། ཨ་རི་ཆོས་ཉིད་ཀྱི་རྒྱ་མཚོའི་སྒང་ལ་ཡང་དེའི་སྐབས་སུ་དེ་ལུང་ག་རང་དྲངས་ནས་གསུངས་འདུག་གལ་ཏེ་དེ་ལྟར་མ་ཡིན་པར་ཁམས་གསུམ་པ་འདི་རྣམས་སེམས་ཅན་ལ་སྣང་བ་བཞིན་དུ་རྒྱལ་བའི་ཡེ་ཤེས་ལ་སྣང་ན་ཐལ་འགྱུར་ལས་ཡང་དག་རང་ད་འདྲ་བའི་ལུང་དྲངས་ནས་དམྱལ་བ་ཡི་དྭགས་དུད་འགྲོ་དང་འདི། དངོས་པོ་གཅིག་ཉིད་ཀྱང་ལུས་མི་འདྲ་བའི་སེམས་ཅན་མང་པོ་ལ་སྣང་བ་མི་འདྲ་བ་དུ་མ་འཆར་བའི་ཕྱིར། དེ་རྣམས་གང་དང་མཐུན་པར་རྒྱལ་བའི་ཡེ་ཤེས་ལ་སྣང་། རྒྱལ་བའི་ཡེ་ཤེས་ལ་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་ལ་ཨ་ནི་དངོས་པོ་གཅིག་དེ་གཅིག་ལ་ཨ་ནི་ཆུར་སྣང་བ། གཅིག་ལ་སྣུམ་སྣང་བ། གཅིག་ལ་བདུད་རྩི་སྣང་བ། དེ་འདྲའི་སྣང་མང་པོ་སྣང་གི་འདུག་དེ་འདྲའི་སྣང་ཚུལ་གང་ཡང་རྒྱལ་བའི་སངས་རྒྱས་ལ་སྣང་གི་མ་རེད། ག་ཚོད་སྣང་ན་དེ་དང་གང་དང་མཐུན་པར་སྣང་བ་ཟེར་དུས་གང་ལ། ཆུ་དང་ཡི་དྭགས་ག་ས་ཆུ་དང་བདུད་རྩི་སྣང་བ་དེ་དག་མ་རིག་པའི་འཁྲུལ་བའི་དབང་གིས་སྣང་བ་ཙམ་མ་གཏོགས་དོན་ལ་མེད་པ་ཡིན་པ་ཟེར་གྱི་གྲུབ་པའི་ལུགས་བསམ་གྱི་རེད་བ། ག་ཚོད་དོན་ལ་ཡོད་པ་ཞིག་ཡིན་ན་ཁོ་ཞིག་ལ་སྣང་བ་ལྟ་བུ་དེ་སངས་རྒྱས་ལ་སྣང་ན་ཕལ་ཆེར་འགྲིག་ཡོད་རེད། ད་དེ་ནི་ཡིན་ན་བསམ་གྱི་ཡོད་རེད་བ། དེ་ནས་འོ་ན་ད་དེ་རེད། ད་གཙོ་བོ་ད་ལྟ་གི་སྐབས་སུ་རི་ཆུའི་སྐབས་སུ་ནི་རྣམ་མཁྱེན་ལ་ཀུན་རྫོབ་ཀྱི་ཆོས་རྣམས་མི་སྣང་ཞིང་མེད་པར་མཁྱེན་པ་ཡིན་ནོ་གསུངས་པ་དེ་རེད་བ། ད་མེད་པར་མཁྱེན་པ་ཡིན་ཟེར་ཏེ་དེ་ནི་རེད་ན་བསམ་གྱི་འདུག་ད་མེད་པ་ཀུན་རྫོབ་ཀྱི་ཆོས་མེད་པ་ཡིན་པ་སྒྲུབ་བྱེད། ད་ཨ་ནི་ཀུན་རྫོབ་ཀྱི་ཆོས་དེ་འདྲ་ཞིག་རེད། ད་དེ་ཡིན་དུས་གང་ལ་འོ་ན་ཀུན་རྫོབ་ཀྱི་ཆོས་ཐམས་ཅད་རང་ལུགས་ལ་དགག་བྱ་ཡིན་ནམ་ཞེ་ན་ཟེར་བ། རང་ལུགས་ལ་ཨ་ནི་ཀུན་རྫོབ་ཀྱི་ཆོས་ཐམས་ཅད་དགག་བྱ་ཆགས་ཀྱི་ཡོད་དུས་གང་ལ་ད་དགག་བྱ་ཨ་ནི་ཕལ་ཆེར་ཡིན་པའི་བཟོ་འདྲ་བ་རེད། ད་རེས་ཆོས་ཉིད་ཀྱི་རྒྱ་མཚོའི་སྐབས་སུ་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་མདོར་ཡང་ཟེར། ད་སྡེ་སྣོད་ཀྱི་མདོ་དྲངས་ནས་ཆོས་ཐམས་ཅད་ཇི་ལྟ་བ་བཞིན་དུ་མཐོང་བ་ཡིན་ནམ་ཞེ་ན། མཐོང་བ་མེད་པའོ། ཆོས་ཐམས་ཅད་ག་འདྲ་ཞིག་ཡོད་དེ་མཐོང་བ་ལ་བཞག་པའི་ཇི་ལྟ་བ་བཞིན་ག་འདྲ་མཐོང་བ་ཞིག་མཐོང་བ་མེད་པ་རེད། མཐོང་བ་མེད་པ་ཨ་ནི་ཟེར་དུས་གང་ལ་ཀུན་རྫོབ་ཀྱི་ཆོས་ཐམས་ཅད་མ་མཐོང་། དོན་དམ་གྱི་ཆོས་དེ་ཉིད་མངོན་སུམ་དུ་མཐོང་བ་དུས་གང་ལ་ཆོས་ཐམས་ཅད་ཇི་ལྟ་བ་བཞིན་དུ་མཐོང་འགྲོ་གི་རེད་ཟེར། དེ་འདྲ་ཞིག་ལུང་དྲངས་འདུག་དེ་བ་ནང་བཞིན་དུ་དེའི་སྐབས་སུ་རི་ཆུ་དག་ཏུ་ལུང་དྲངས་པ་དེ་འཕགས་པ་ཡང་དག་པར་སྡུད་པའི་མདོར་ཡང་ཟེར། ཆོས་ཐམས་ཅད་མཐོང་བ་མེད་པ་ནི་མཐོང་བ་དམ་པ་ཡིན་ནོ། ཞེས་མ་མཐོང་བ་ཉིད་མཐོང་བ་ཡིན་པར་སྟོན་པའི་ཆོས་རྣམས། སྟོན་པ་རྣམས་ཀྱི་དགོངས་པ་ནི་དགག་བྱའི་ཆོས་མ་མཐོང་བ། དགག་བྱའི་ཆོས་རྒྱག་གིན་པ། དགག་བྱའི་ཆོས་མ་མཐོང་བ་ཉིད་ཀྱིས་དགག་བྱའི་ཆོས་ཉིད་མཐོང་བ་དང་། འཁྲུལ་ངོར་སྣང་བའི་ཆོས་ཐམས་ཅད་དོན་ལ་མ་འཁྲུལ་བར་མཁྱེན་པ་ཉིད་ཀྱིས་ཆོས་ཐམས་ཅད་མཁྱེན་པར་གསུངས་ཏེ་བསམ་གྱིས་མི་ཁྱབ་པའི་མཁྱེན་པ་ཡིན་ནོ་ཟེར་གྱི་འདུག་དེ་དུས་གང་ལ་ཆོས་སྐབས་སུ་ཨ་ནི་ཀུན་རྫོབ་ཀྱི་ཆོས་ཐམས་ཅད་ཨ་ནི་དགག་བྱ་རེད་པ་རེད། དགག་བྱ་ཡིན་དུས་གང་ལ་དགག་བྱ་དེ་མ་མཐོང་བས་དགག་བྱའི་ཆོས་ཉིད་དེ་མཐོང་བ་རེད། དེ་མཐོང་བ་དུས་གང་ལ་ཨ་ནི་བསམ་གྱིས་མི་ཁྱབ་པའི་མཁྱེན་པ་ཆགས་འགྲོ་གི་རེད་ཟེར་དེ་ནས་གསུངས་འདུག་འོ་ན་དེ་ལྟར་ན་ཨ་ནི་རི་ཆོས་སྙིང་པོ་རྒྱ་མཚོའི་སྐབས་སུ་ཡང་ཨ་ནི་རྩོད་པ་བཏང་ཡོད་རེད། ཨ་ནི་སྤྱོད་འཇུག་ལ་སོགས་པའི་སྐབས་སུ་ག་རེ་གསུངས་པ་རེད་ཟེར་དུས་གང་ལ། ཇི་ལྟར་མཐོང་ཚུལ་ཤེས་པ་དག་འདིར་ནི་དགག་པར་བྱ་མིན་ཏེ། འདིར་ནི་སྡུག་བསྔལ་རྒྱུར་གྱུར་པ། བདེན་པར་རྟོག་པར་ལྡོག་པ་ཡིན་ཞེས་གཟུང་འཛིན་གྱི་སྣང་བ་འདི་དགག་བྱ་མ་ཡིན་པར་བཤད་པ་དང་འགལ་ལོ་ཞེ་ན། ད་དེ་ལ་རང་གི་རྩོད་པ་སྤང་བ་ནི་དཔེར་ན། ཀུན་རྫོབ་ཀྱི་ཆོས་རྣམས་འདི་དག་ཐམས་ཅད་ཨ་ནི་མཐོང་བ་དང་ཐོས་པ་ཡོད་པ་འདི་དག་ལ་སོགས་པ་དགག་བྱ་མ་རེད། ཨ་ནི་དགག་བྱ་མ་རེད་གསུངས་པ་དེ་ག་རེ་རེད་ཟེར་དུས་གང་ལ། དེ་རང་ལུགས་ཀྱི་ཨ་ནི་དེ་ནི་ཨ་ནི་ག་རེ་ཟེར་དུས་གང་ལ། གཤིས་ཀྱི་གནས་ལུགས་ལ་མི་བདེན་ཡང་། འཁྲུལ་ངོར་སྣང་བ་མི་འགལ་བས། ཀུན་རྫོབ་ཙམ་དུ་འདིའི་སྣང་བ་ལ་ཨ་ནི་སྐུར་བ་མི་འདེབས་ཤིང་འདོད་པ་ཡིན་གྱི། དེ་ཡི་གནས་ལུགས་ཀྱི་ཤེས་པ་ལ། ལགས་སོ། ད་ནི། འོ་ལགས་སོ། དེ་རེད། ད་གང་ཞིག་གང་ལྟར་འདི་སྐབས་སུ་དགག་བྱ་མིན་ཟེར་ཡ་དེ་ཀུན་རྫོབ་ཙམ་དུ་དགག་བྱ་མིན་ཟེར་ཡ་རེད་མ་གཏོགས་སྤྱིར་བཏང་དགག་བྱ་མིན་ཟེར་ཡ་དེ་དེ་འདྲའི་ཞིབ་ཆ་ཤེས་མི་འདུག་ཟེར་བ། དོན་དམ་དུ་ནི་ག་རེ་འདུག་ང་ཁོ་སྣང་བ་ཡོད་མ་རེད། ཀུན་རྫོབ་ཙམ་དུ་སྣང་བ་ལ་རང་རིག་གི་སྐུར་བ་མི་འདེབས་ཡོད་ཟེར། དེ་ནི་འོ་ན་ཕྱིའི་ཆ་ནས་ཆོས་ཐམས་ཅད་དགག་བྱ་ཡིན། ཀུན་རྫོབ་ཆོས་ཐམས་ཅད་དགག་བྱ་ཡིན་པ། བགྲོ་གླེང་དྲི་བ་དྲིས་ལན་འདི་ནི་མི་གཅིག་གིས་ནི་ད་དྲ་བཏང་མཁན་དེ་ཚོ་ནི་ད་ནི་ལས་མཁས་པ་ནི་མང་པོ་ལ་འགྲེལ་བཤད་རྒྱག་མི་དགོས་དེ་དེ་ནི་ཁ་ཐུག་ག་ནི་དྲི་བ་དང་གནང་རོགས་བྱེད་མ་གཏོགས་དེ་ནི་དེ་འགྲེལ་བཤད་རྒྱག་ནི་སྐོར་ར་རྒྱག་དེ་ནི་ང་ཚོ་ཡང་ཁོ་བགྲོ་གླེང་པ་ནི་འགྲེལ་བཤད་པ་འདྲ་ཆགས་འགྲོ་འདུག་དེ་ནི་མ་ཡིན་པར་དྲི་བ་ཁ་ཐུག་ལ་གནང་རོགས་ཞེས་ཟེར་ནས་ནི་རེ་སྐུལ་བྱེད་ཀྱི་ཡོད། ལགས་སོ། དེ་ནི་དྲི་བ་དང་པོ་རེད། དེ་སོང་དང་ཞུ་བ་ཅི། ད་ལས་རྒན་གྱིས་ཀུན་རྫོབ་སྣང་བ་མེད་པ་ད་རང་གིས་ཀུན་རྫོབ་དོན་ཚན་མ་རག་པ་རེད། དེ་དྲི་བ་རེད་པ། དེ་དྲི་བ་རེད། ད་ནི་རྗེ་བཙུན་རང་གི་གསུང་ད་ལྟ་གཞུང་དབུ་མ་ཨ་ནི་ཐེག་མཆོག་སྐབས་སུ་ག་རེ་ཡོད་རེད་ད་ཅི་བསམ་པ་ན། ཨ་ནི་ཡོན་ཏན་དཔག་སྐབས་སུ་ཡོན་ཏན་དཔག་ཏུ་མེད་པའི་གཞིར་གྱུར་པ་ཀུན་རྫོབ་སྣང་བ་མེད་ཀྱང་ཀུན་མཁྱེན་པ་གསུངས་བཞག་རེད། ཀུན་རྫོབ་ཀྱི་སྣང་བ་མེད་ཀྱང་ཀུན་རྫོབ་ཀྱི་ཀུན་ཤེས་ལ་མཁྱེན་གྱི་རེད། ཀུན་རྫོབ་ཀྱི་ཆོས་རྣམས་ཀྱི་ནི་ནམ་མཁའི་ཤེས་ལ་མཁྱེན་གྱི་རེད། སྣང་ནས་མཁྱེན་གྱི་མ་རེད་ཟེར་ཞིབ་ཆ་ཞིག་བཞག་རེད། འོ་དེ་གཅིག་རེད། དེ་གཅིག་སེམས་པ་གཅིག་རེད། དེ་ནས་ད་ལྟ་ནི་ཡ་ག་སོ་རེད་ད་ཅི་བསམ་པ་ཀུན་མཁྱེན་རིན་པོ་ཆེ་གི་བདེན་གཉིས་གསལ་ཡིན་མ་གི་ནང་ལོགས་ལ་མ་མཐའ་དཔྱད་ཡོང་དུས་ཙམ་པ་ལ་བདེན་གཉིས་ཀྱི་དབྱེ་གཞི་ལ་ཞིབ་ཆ་བཞག་པ་དེ་ག་ས་དེ་འདྲ་བྱས་ན་འགྲིག་གི་མ་རེད། ཆོས་ཉིད་ཀྱི་ཉེས་ཡོད་མི་འདུག་འོ་ད་ཞིབ་ཆ་བཞག་ད་རེད་གསུངས་བཞག་པ་རེད། འོ་དེ་ནི་ག་རེ་འདྲ་ཞིག་ད་གཟུགས་འདུག་ཟེར། འོ་དེ་གཤིས་ལ་མེད་པར་ཡིན་པ་རེད་ཟེར་བ། གཤིས་ལ་མེད་པར་ཡིན་གྱི་ཡོད་དོ་ཡིན། གཤིས་ལ་ནི་ཀུན་རྫོབ་ཀྱི་ཆོས་ཐམས་ཅད་ཀུན་རྫོབ་ཙམ་དུ་ནི་གཤིས་ལ་ནི་མཁྱེན་ཟེར་བ། ཀུན་རྫོབ་ཀྱི་ཐམས་ཅད་གཤིས་ལ་མེད་པར་ཡིན་པ་རེད་ཟེར་བ། ད་ལྟ་ནི་ཤེས་བྱ་ཡིན་ཟེར་བ། རང་འདྲ་ནི་ཤེས་བྱ་ཡིན་ཟེར་བ། ཤེས་བྱ་ཡིན་ཡོད་པ་མིན་ཟེར་ད་གང་ཞིག་ང་ད་ལྟ་རེད་ད་དོ་དོ། ངས་ཅིག་ཐམས་ཅད་ལ་ད་ར་ན་དེ་ལྟ་བ་ཡོད་པ་ཤེས་ནོར་མེད་ཀྱང་ཡོད་ཡོད་པ་དེ་ཟེར། ཤེས་ནོར་མེད་ཀྱང་ཡོད་ཡོད་པ་དེ་ཟེར། ཤེས་ནོར་མེད་ཀྱང་ཡོད། ཀུན་རྫོབ་ཙམ་དུ་ཡོད། ཀུན་རྫོབ་ཙམ་དུ་ཡོད། གཞན་ན་ཡོད་མ་རེད། ང་ཚོས་གསུམ་པ། ཀུན་རྫོབ་ཡོད་པའི་གོ་ནོ། བཤད་པ་ཡི་དོན་དག་ནི་ད་ལ་ཧ་ཚང་ཡོད་གོ་ནོ་མ་ཡིན། ཀུན་རྫོབ་ཏུ་ཡོད་པ་གི་རང་ལ་ཡོད་གོ་མི་འཇོག་ན་ཡང་། འདི་ཇོ་ནང་ཡང་ཐུགས་རྗེ་ཆེ་ནང་ཚན། ཟམ་གདོང་མ་ཏོ་པཎ་ཆེན་གྱི་གནས་སྐབས་སུ་ཡོད་པ་དང་དོན་དམ་དུ་ཡོད་པ་གཉིས་གསུངས་འདུག་ལ། དེ་གནས་སྐབས་སུ་ཡོད་པ་རེད། ཡོད་པ་ལ་གནས་སྐབས་སུ་ཡོད་པ་དང་དོན་དམ་དུ་ཡོད་པ་གཉིས་འདི་ཕྱི་གསུངས་འདུག་ལ། དེ་ག་རེད། དེ་ནས་ཡང་ཟམ་གདོང་མ་ཏོ་པཎ་ཆེན་གྱི་རྒྱུད་བླ་མ་ལྟར་གསུངས་འོང་དེ་རྒྱུད་བླ་མའི་སྒོ་ནས་འགྲེལ་བ་འགྲེལ་འོང་བ་དེ་རང་ལུགས་ཀྱི་འཕགས་པ་ཐོགས་མེད་དང་དེ་ནས་ཀུན་མཁྱེན་སྟོན་པ་བཞི་ལྡན་གྱི་རྗེས་སུ་འབྲངས་ཏེ་ཁོང་གིས་འགྲེལ་གྱི་ཡིན་ཅེས་གསུངས་བཞག་ལ། འོག་ནས་ད་སྒྲོ་སྐུར་གྱི་མཐའ་སེལ་གོ་ནས་ཀ་བ། སྣང་ཙམ་དུ་འགོག་པ་ནི་སུ་ཡང་མེད་དེ་ཟེར་ཀུན་རྫོབ། འདི་ག་རེད། ཨོ་དེ་སྣང་ཙམ་དུ་འགོག་པ་ཡོད་མ་རེད། ཀུན་རྫོབ་དེ་སྣང་ཙམ་དུ་འགོག་པ་ཞིག་ཡོད་མ་རེད། དེ་སྣང་ཙམ་དུ་སྐབས་མི་འདུག་ད་ལྟ་གི་ཡོད་མེད་ཀྱི་མཐའ་བཞག་པ་རེད། ཁ་ཅིག་གིས་མེད་པ་དང་ཡོད་པ་བཞག་པ་ནི་ཀ་ཡོད་པ་དང་མེད་དེ་ཡོང་དུས་ཀུན་རྫོབ་ཡོད་པ་དེ་སྣང་ཙམ་དུ་ཡོད་པ་དང་འགོག་པ་ཞིག་ཀྱང་མེད་ཟེར། ཨོ་དེ་ཞིག་ཀྱང་མེད། སྣང་ཙམ་དུ་འགོག་པ་ཡོད་མ་རེད། སྣང་ཙམ་ལ་སྐབས་འདི་ནི་འགྲིག་གོ། ཀུན་རྫོབ་དེ་སྣང་ཙམ་དུ་ཡོད་རེད། ཀུན་རྫོབ་དུ་ཡོད་ན་ང་ལ་ཀྱང་དེ་དེ་ཁྱེད་ཀྱིས་དེ་ཐེག་ཆེན་འོག་མ་ནས་དེ་ལུང་ཚ་དྲངས་ནས་ཨ་ནི་ཐེག་ཆེན་འོག་མ་ཁོ་ཚོ་ཨ་ནི་ཀུན་རྫོབ་དེ་མེད་པར་བསྟན་པ་རེད་ཟེར་དེ་འགྲོ་གི་འདུག་ར། ལགས་སོ། དེས་ན་ང་ཚོ་གི་ཐེག་ཆེན་འོག་མ་གི་ཨ་ནི་རབ་བྱེད་དེ་ནི་གཉིས་པའི་གསུམ་པའི་སྐབས་སུ་སྙིང་པོ་མེད་ན་ཆོས་ཉིད་མེད་པར་འགྱུར། ཆོས་ཉིད་མེད་ན་ཆོས་ཅན་ག་ལ་ཡོད་ཟེར་ནས་གཞན་མ་ལ་གནོད་བྱེད་བཏང་བ་ཙམ། ད་ནི་ཆོས་ཉིད་ད་ལྟ་མེད་པར་འགྱུར་ན་ད་ཆོས་ཅན་ཡོད་པ་ས་འགྲོ་གི་མ་རེད་ཟེར། ད་གཞན་ལ་གནོད་བྱེད་དེ་འདྲ་བཏང་གི་ཡོད་པ། གཅིག་དེ་རེད། གཅིག་ཨ་ནི་ང་ཚོ་རབ་བྱེད་བཞི་པའི་སྐབས་སུ་ཨ་ནི་ཀུན་གཞི་མཐའ་གཅིག་ཏུ་ཡོད་པར་སྒྲུབ་ནས་གཞན་མ་ཚོ་ཀུན་གཞི་ཨ་ནི་དེ་རྣམ་ཤེས་ཚོགས་དྲུག་བྱས་མ་གཏོགས་ནི་ཚོགས་བརྒྱད་ཚོགས་དྲུག་མ་རེད་ཟེར་ན་རང་ལུགས་མཐའ་གཅིག་ཏུ་ཀུན་གཞི་ཡོད་པར་སྒྲུབ་བྱེད་ཀྱི་དེ་འཇོག་པ་དང་། གཅིག་གང་རེད་ཟེར་ན་ཁྱེད་རང་གིས་ད་གལ་ཏེ་ཨ་ནི་ཀུན་རྫོབ་ཀྱི་ཆོས་ཐམས་ཅད་མེད་པ་ཡིན་ན་ཨ་ནི་ད་ཨ་ནི་རང་ལུགས་ལ་ཡང་ཁྱེད་རང་གི་འདོད་པ་ལྟར་ན་ཀུན་རྫོབ་ཀྱི་ཆོས་མེད་པ་བསྟན་བྱེད་ཀྱི་ལུང་རིགས་གཉིས་ཀ་ཡོད་མ་རེད་ཟེར་ཁས་ལེན་དགོས་རེད་བ། རང་ལུགས་ཀུན་མཁྱེན་རིན་པོ་ཆེ་གི་ཀུན་རྫོབ་བསྟན་བྱེད་ཀྱི་ལུང་རིགས་གཉིས་ཀ་ཡོད་མ་རེད་ཁས་ལེན་དགོས་རེད་བ། ཀུན་རྫོབ་བསྟན་བྱེད་ཀྱི་ལུང་རིགས་གཉིས་ཀ་མེད། ཀུན་རྫོབ་མེད་པར་བསྟན་བྱེད་ཀྱི་ལུང་རིགས་གཉིས་ཀ་མེད་པར་ཁས་ལེན་དགོས་རེད་བ། ད་ཁས་ལེན་དགོས་རེད། འོ་ད་ཀུན་རྫོབ་མེད་པར་བསྟན་བྱེད་ཀྱི་ལུང་དང་རིགས་པ་གཉིས་ཀ་ཡོད་མ་རེད་ཟེར་རང་ལུགས་ཁས་ལེན་དགོས་རེད། ཀུན་རྫོབ་བསྟན་བྱེད་ཀྱི་ཁྱེད་རང་ཀུན་རྫོབ་མེད་པར་འདོད་བྱེད་ཀྱི་ཁྱེད་རང་གི་དེ་འདོད་པ་དེ་ལུང་དང་རིགས་པ་གཉིས་ཀ་མེད་པར་ཁས་ལེན་གྱི་ཡོད་རེད་བ། ཀུན་རྫོབ་བསྟན་བྱེད་ཀྱི་ལུང་དང་རིགས་པ་གཉིས་ཀ་ཡོད་ཀྱི་ཡོད། ཀུན་རྫོབ་ཀྱི་ལུང་རིགས་པ་གཉིས་ཀ་ཡོད། རང་གི་དེ་ཀུན་རྫོབ་མེད་པར་ཁས་ལེན་གྱི་འདུག་ར། ཡོད་ཟེར། དེ་ཁས་ལེན་པ་དེ་ཁུངས་དང་ལུང་དང་རིགས་པ་གང་ཡང་མེད་ཟེར་ཁས་ལེན། མེད་ཟེར་མ་རེད། ཡོད་པ་མ་ཡིན། འོ་དེ་ཀུན་རྫོབ་ཆགས་ཡོད་རེད་བ། ཡོད་པ་མ་ཡིན། ཡོད། དེ་ཀུན་རྫོབ་ཆགས་ཡོད་རེད་བ། ཁྱབ་པ་མ་སོང་། དེ་ཀུན་རྫོབ་ཆགས་ཡོད་རེད་བ། མ་ཁྱབ། ཡོད་པ་ཤེས་བྱ་རེད། ཡོད་པ་མ་རེད་ལབ་སོང་ང་ཚོ། ཨོ་ཤེས་བྱ་རེད། ཤེས་བྱ་རེད། ཡོད་པ་མ་རེད། དང་པོ་དེ་ལྟ་བུའི་གཏན་ཚིགས་རིགས་པའི་དོན་ནི་ཤེས་བྱ་ན་ཡོད་པ་ནི་དོན་གཅིག་ཏུ་གསུངས་ཡོད། དེ་དང་ཆ་མཉམ་དོན་གཅིག་པ་ནི་གསུངས་དེ་ར། དེ་ནས་ཁྱེད་རང་གི་རིགས་པ་དེ་སྐྱེ་དགོས་ཙང་ཀུན་རྫོབ་སྣང་བ་མེད་པའི་རྒྱུ་མཚན་གྱིས་དེ་ནི་ཀུན་རྫོབ་མེད་པ་རེད། ཨོ་དེ་ཐུག་ཡོད། དེ་སྣང་ན་སྐྱོན་རེད་ཟེར། ཀུན་མཁྱེན་རིན་པོ་ཆེ་སྐབས་དེ་བཞག་ན་སྣང་བ་སྐྱོན་མིན་ར་གཞན་པ་སྐྱོན་ཡིན་གྱི་གསུངས་པ། ཀུན་རྫོབ་སྣང་བ་སྐྱོན་མ་རེད་གསུངས་དེ་ལུང་དོན་ལམ་རེད། སྣང་བ་སྐྱོན་མིན་གཞན་པ་སྐྱོན་ཡིན་གྱི་གསུངས་པ། ཀུན་རྫོབ་སྣང་བ་སྐྱོན་མ་རེད། ཀུན་རྫོབ་སྣང་བའི་བདེན་པར་གཞན་པ་དེ་སྐྱོན་རེད་གསུངས་པ་མ་གཏོགས་ཀུན་རྫོབ་སྣང་བ་སྐྱོན་མ་རེད་གསུངས་པ་དེ་གཅིག་རེད། དེ་ནི་ཀུན་རྫོབ་རྩ་བ་ནས་སྣང་བ་མེད་ན་ཡང་ཀུན་རྫོབ་ནི་ཀུན་རྫོབ་རྣམ་མཁྱེན་ར་དེ་ཉམས་སུ་མྱོང་བའི་རང་རིག་གིས་ག་རེ་སྣང་གི་རེད། གཅིག་དེ་རེད་ར། ཉམས་སུ་མྱོང་བའི་རང་རིག་གིས་རྣམ་མཁྱེན་མ་སྣང་ན་དེ་རང་རིག་ཏུ་འགྱུར་གི་མ་རེད། དེ་རེད། དེ་གཅིག་དེ་རེད། གཙོ་བོ། ཨོ་དེ་རེད། དེ་ངས་འགྲེལ་བཤད་རྒྱག་དགོས་བསམ་སོང་ར། རེད་བ། ད་དེ་ཁོས་ཟེར་རྒྱུ་རེད། དཔེར་ན་རྣམ་མཁྱེན་ཉམས་སུ་མྱོང་བའི་རང་རིག་ཡོད་ར་རེད། རྣམ་མཁྱེན་ཉམས་སུ་མྱོང་བའི་རང་རིག་རྣམ་མཁྱེན་ད་ཀུན་རྫོབ་ས་ཕྱོགས་ཀྱི་རྣམ་མཁྱེན་ཉམས་སུ་མྱོང་བའི་རང་རིག་ཡོད་ར། དེ་ཀུན་རྫོབ་ས་ཕྱོགས་ཀྱི་རྣམ་མཁྱེན་སྣང་གི་རེད་སྣང་གི་མ་རེད་ཟེར་རྒྱུ་ར། དེ་སྣང་གི་མ་རེད་ཟེར་རྒྱུ་ར། དྲི་བ་མང་པོ་མ་རེད། རང་རིག་གིས་ཇི་ལྟར་འགྱུར་གི་རེད་ལ། དེ་རང་རིག་ཇི་ལྟར་འགྱུར་གི་རེད། ང་ཚོ་དེ་རང་རིག་ཟེར་དེ་རེད་བ། རང་རིག་ཟེར་དེ་འཛིན་རྣམ་ཟེར་རྒྱུ་བ། རྣམ་མཁྱེན། རང་རྣམ་རང་རྣམ་དང་འཛིན་རྣམ་གཉིས་ཀྱི་འཛིན་རྣམ་ཟེར་རྒྱུ་བ། དེ་འདྲ་བཞག་ཨ་བཞག་མ་བཞག་རེད་ཟེར། རང་རིག་རང་རིག་ཟེར་དེ་རང་རིག་ཟེར་དེ་ཁོ་ཤེས་པ་གང་ཡོད་ན་དེ་རིག་ཙམ་དེ་ཚོ་རང་རིག་ཟེར་རེད། དེ་ནི་ཤེས་པ་ཐམས་ཅད་རང་རིག་ཏུ་འགྱུར་གི་རེད། ཤེས་པ་ཐམས་ཅད་རང་རིག་ཏུ་འགྱུར། ཤེས་པ་ཐམས་ཅད་དེ་ནི་ཤེས་བྱ་ལ་ཡང་རང་རིག་དང་གཞན་རིག་གཉིས་སུ་དབྱེ་ལ་རྟོག་གེ་བརྗོད་སྐབས་ཤེས་བྱ་ལ་ཡང་རང་རིག་གཞན་རིག་གཉིས་སུ་དབྱེ་ལབ་ཡོད། ཤེས་པ་ལ་ཡང་རང་རིག་གཞན་རིག་གཉིས་སུ་དབྱེ་ལབ། ཤེས་བྱ་ཡིན། ཤེས་བྱ་ཡོད་མ་རེད་ཟེར་བ་རེད། ཤེས་བྱ། ཤེས་བྱ་ཡིན། ཤེས་བྱ། དེ་ཡིན་ས་ཡིན་མི་ཐུབ་སུ་དེ་བཞིན་ཁོ་ན་ཤེས་བྱ་དེ་བདེན་གཉིས་ཀྱང་ཡོད་ཡོད་ཀྱང་ཟེར་བ་རེད། བྱས་ཙང་རེད། ད་འདི་བཞིན་ཁོ་ན་བདེན་པ་གཉིས་ཀ་དེ་ཤེས་བྱ་རེད། ཤེས་བྱ་རེད་ཟེར། ད་ཁོ་ཤེས་བྱ་འཇོག་བྱེད་དེ་ག་རེ་བྱེད་དགོས། ཤེས་བྱ་ཡིན་ན་དེ་རང་རིག་གི་བྱ་བ་ཡིན་ན་ད། རང་རིག་གི་བྱ་བ་འཇོག་བྱེད་དེ་མིན་ཡང་ད་ཁོ་སྤྱིར་བཏང་གཅིག་གོ་ཀུན་རྫོབ་ཀྱི་ཆོས་རེད་འགྲོ་བ་མ་རེད། དེ་ནས་ཀུན་རྫོབ་ར། ཀུན་རྫོབ་སྣང་ན་དེ་འཁྲུལ་བར་གྱུར་ན་སོ་སོའི་སྐྱེ་བོ་ཡིད་ཀྱི་མིག་ཤེས་དང་དབང་ཤེས་ལ་སོགས་པ་ཐམས་ཅད་འཁྲུལ་ཤེས་རེད། ཨོ་ཡིན་ད། འཁྲུལ་ཤེས་ཡིན་ན་མངོན་སུམ་གྱི་རེད། མངོན་སུམ་གྱི་མཚན་ཉིད་ལ་རང་ལུགས་རྟོག་པ་མ་གྲུབ་པའི་ཤེས་པ་སྦྱར་ཡོད་མ་རེད། དེ་ཡོད་མ་རེད། དེ་ག་མངོན་སུམ་གྱི་མཚན་ཉིད་ལ་རང་ལྟར་རེད། དེ་ཡོད་མ་རེད། ཡོད་མ་རེད། མངོན་སུམ་གྱི་མཚན་ཉིད་ཡོད་མ་རེད། རྒན་འདི་ལ། ང་ཚོ་ཡིན་ད་ཡོད་ར། རྒན་དྲི་བ་ཞིག་རེད། ཁ་ཅིག་ཁ་ཅིག་མ་ལབ་པ། མ་རེད། ཝེ་ཝེ་ཝེ། ཁ་ཅིག་ཁ་ཅིག་མ་ལབ་པ། མ་རེད། མངོན་སུམ་གྱི་མཚན་ཉིད་ཁ་ཅིག་ཁ་ཅིག་མ་ལབ་པ། ཁ་ཅིག་ཁ་ཅིག་རྣམ་མཁྱེན་ལ་ནི་ཀུན་རྫོབ་ཀྱི་ཆོས་སྣང་གི་མ་རེད། ཤུགས་ལ་མཁྱེན་གི་རེད་ཟེར། ད་རེས་ཆོས་ཀྱི་སྐབས་སུ་དངོས་སུ་སྣང་སྣང་ཤུགས་ལ་སྣང་སྣང་ལབ་འདུག་ཤུགས་ལ་མེད་པར་མཁྱེན་གི་རེད། སྣང་སྣང་དེ་རེས་ཆོས་སྐབས་སུ་དངོས་སུ་སོང་ཚིག་ཟིན་ལ་སོང་ད་ལུང་དོན་བཞག་འོང་དུས་མེད་པར་མཁྱེན་གི་རེད་ཟེར་དེ་ཚོ་ལབ་སོང་ཨ། དཔེར་ན་བདེན་གཉིས་གསལ་བའི་ཉི་མའི་སྐབས་སུ་ག་རེ་སོང་ཟེར་ན་རྣམ་མཁྱེན་ཆོས་རྣམ་པར་མི་རྟོག་པའི་ཤེས་མ་ཡིན་པ་དེ་ཀུན་རྫོབ་ཁམས་གསུམ་པ་སྣང་བའི་ཕྱིར་ཟེར་ཚིག་ཟིན་དེ་ཡོད་ད། དེ་ཡིན་ད་རེད་ཨ། ད་ནི་འདི་ཀུན་རྫོབ་ལ་སོགས་པ་དེ་ནི་མི་སྣང་ཞིང་ཤུགས་ལ་མེད་པར་མཁྱེན་གྱི་དེ་ཤུགས་ལ་མཁྱེན་གྱི་ཞིག་ཡོད་དགོས་རེད་བ། ཤུགས་ལ་མཁྱེན་གྱི་ཞིག་ཡོད་དགོས་རེད་བ། དེ་རྟོགས་ཀྱི་དེ་ག་རེ་བྱ། སྟོང་རྒྱུ་དེ་མེད་པ་ཞིག་ལ་མེད་པ་འཛིན་གྱི་ཀུན་རྫོབ་མེད་པ་དང་། ཀུན་རྫོབ་མེད་པ་དེ་ཞིག་ལ་སྟོང་རེད་བ། ཀུན་རྫོབ་མེད་པ་དེ་ཞིག་ལ་མེད། ཀུན་རྫོབ་མེད་པ་ཞིག་ལ་འཛིན་རེད་ད། ཞིག་ལ་འཛིན་གྱི་ཀུན་རྫོབ་མེད་པ་དེ་ཞིག་ལ་སྟོང་རེད་བ། ཀུན་རྫོབ་མེད་པ་དེ། ཀུན་རྫོབ་མེད་པ་དེ་ཞིག་ལ་འཛིན་ཟིན། ད་ཀུན་རྫོབ་མེད་པ་དེ་ཡོད་རེད་བ། ཀུན་རྫོབ་མེད་པ་དེ་མེད། རྣམ་མཁྱེན་སྟོང་ཞིང་། རྣམ་མཁྱེན་སྟོང་དགོས། དེ་ལྟ་མ་རེད། དེ་རེད། ཀུན་རྫོབ་མེད་པ་མཁྱེན། ཀུན་རྫོབ་མེད་པ་དེ་མ་མཁྱེན། ཅི་ད། ཀུན་རྫོབ་མེད་པ་དེ་ཁོ་ཞིག་ལ་སྟོང་ཡོད་ཀྱི་ཙང་ནས་ཡོད་དགོས་རེད་བ། ཀུན་རྫོབ་མེད་པ་དེ། ཀུན་རྫོབ་མེད་པ་དེ་མ་མཁྱེན། དེ་ནི་དེ་རང་ལུགས་ཀྱི་ཡོད་པའི་ཐ་སྙད་ལ་ཟེར་ཡོད་པའི་ཐ་སྙད་ལ་ཡོད་པའི་ཐ་སྙད་ལ་ཟེར་ཡོད་པའི་ཐ་སྙད་ལ་ཟེར་ཡོད་པའི་ཀུན་རྫོབ་རྣམ་རྣམ་མཁྱེན་གྱི་དམིགས་པ་རེད་མ་རེད། རྣམ་མཁྱེན་གྱི་དམིགས་པ། རྣམ་མཁྱེན་གྱི་དམིགས་པ་ནི་ད་ཡོད་པ་ཡོད་པའི་དམིགས་པ་ཡོད་པའི་ཐ་སྙད་པ་རེད། རྣམ་མཁྱེན་གྱི་དམིགས་པ་ཡོད་པའི་ཐ་སྙད་ལ། རྣམ་མཁྱེན་གྱི་དམིགས་པ་ཡོད་པའི་ཐ་སྙད་ལ། དམིགས་པ་མ་རེད་ཟེར། དམིགས་པ་མ་རེད། འོ་ན་རྣམ་མཁྱེན་གྱི་ཤུགས་ལ་ཆགས་ཀྱི་མ་རེད། ཚད་མའི་དམིགས་པ་ཡིན་པ་ཨ་ནི་རིགས་ཆོས་དེ་ཚོ་ལ་ཁོང་རང་གི་ག་རེ་རེད་ར་དུ་གང་ལ་ཀུན་རྫོབ་ཀྱི་ཆོས་དེ་ཚོ་གཤིས་ལུགས་ལ་དབང་གི་ར་དང་རྨོངས་ཞེན་གྱི་བར་ལྟར་ཟེར་གཤིས་ལུགས་དང་གནས་ལུགས་རྒྱབ་ཀྱི་འདུག་ད་ག་ནང་བཞིན་གྱི་དོན་དམ་བདེན་པའི་མཚན་ཉིད་བཞག་པ་དུས་བདེན་གཉིས་གསལ་བའི་ཉི་མའི་ནང་ལ་ག་རེ་བཞག་པ་རེད་ལབ་ན། འཕགས་པའི་ཡེ་ཤེས་དམ་པའི་ཡུལ་གང་ཞིག་གཤིས་ལ་རང་གི་ངོ་བོ་བདེན་པར་གྲུབ་པས་སྟོང་པ་ཟེར་གཤིས་ཡང་གནས་ལུགས་ལ་རྒྱབ་ཀྱི་འདུག་ད་ག་ནང་བཞིན་གྱི་སྔོན་དེ་ལ་དེ་ཙམ་དུ་མ་ཟད་ཀུན་རྫོབ་ཀྱི་ཆོས་ཐམས་ཅད་དགག་བྱ་བཞག་སོང་བ། དགག་བྱ་རེད་བ། དགག་བྱ་བཞག་དེ་ལ་ད་དེ་ལ་ག་རེ་བྱས་ནས་རྒྱབ་དགོས་རེད། གཤིས་ཡང་གནས་ལུགས་ལ་རྒྱབ་དགོས་པའི་རྒྱུ་མཚན་ག་རེ་རེད། ཀུན་རྫོབ་ཀྱི་ཆོས་ཐམས་ཅད་གཤིས་ལ་གནས་ཚུལ་དང་མེད་པ་ཡིན་ཚུལ་ཡང་གཅིག་པ་གཅིག་རྐྱང་རེད། ལགས་སོ་ལགས་སོ། ད་ལྟ་ཁྱེད་ཀུན་རྫོབ་ཀྱི་ཆོས་ནི་ཡོད་མ་རེད་དེ་ད་ཆོས་མེད་པ་ཁས་ལེན་གྱི་འདུག་དེ་སྤྱི་བཏང་གི་ཐོག་ནས་ཡིན་ཚེ་ད། ད་ལྟ་ང་ཚོ་ཀུན་རྫོབ་ཀྱི་ཆོས་ཡོད་མེད་ཟེར་ཡ་དེ་ནི་ཀུན་རྫོབ་ཀྱི་ཆོས་དེ་ནི། ད་འདི་དོན་དམ་རྟོགས་དགོས་དུས་ཙམ་ལ་དོན་དམ་གྱི་ཇི་ལྟ་བ་བཞིན་དུ་རྟོགས་པ་རེད། སྒྲ་རྟོག་གི་ཇི་ལྟ་བ་བཞིན་དུ་རྟོགས་པ་རེད། ཡང་རྟོགས་མ་རེད་དེ་ཇི་ལྟ་བ་བཞིན་དུ་རྟོགས་པ་རེད་ཟེར་ན་གཅིག་དང་། ཡང་ཀུན་རྫོབ་ཀྱི་ཆོས་ད་ལྟ་ཨ་ནི་རྟོགས་ནི་ཤུགས་ལ་རྟོགས་པ་རེད། ཡང་ཕྱོགས་གཅིག་ནས་ནི་མེད་ཡོད་མ་རེད་ཟེར་གི་དེ་འདྲ་གི་ད་ཡིག་ཆ་གི་འཛིན་མཚམས་ཁ་ཤས་འདུག་ཨ། ཡིན་ན་ཡང་ད་དཔེར་ན་ཟེར་བ་རེད། ཀུན་རྫོབ་ཀྱི་ཆོས་མེད་མེད་ལབ་བཞག་པ་ཡིན་ན། ཀུན་རྫོབ་ཀྱི་ཆོས་མེད་ལབ་པ་ཡིན་ན། དཔེར་ན་ང་ཚོ་རྣམ་མཁྱེན་གྱི་འདི་དཔེར་ན་བདེ་གཤེགས་སྙིང་པོ་སྒོམ་དགོས་དུས་རི་བོང་རྭ་དེ་སྤང་བྱ་མ་རེད་བ། མ་རེད། མ་ཡིན་གྱི་ཚང་མ་ལ་དཔེར་ན་བདེ་གཤེགས་སྙིང་པོ་དེ་ཨ་ནི་ཅིག་སྒོམ་ནས་ཡིན་ཚུལ་ཡོང་དུས་ཚང་མ་ལ་སྒོམ་ནས་ཡོང་དུས་ཚང་མ་ལ་ཡོན་ཏན་གོང་འཕེལ་དུ་འགྲོ་དུས་དེ་ལ་ཡོན་ཏན་གོང་འཕེལ་དུ་མི་འགྲོ་བ་ལ་གེགས་བྱེད་ཀྱི་སྤྲུལ་བ་ཅིག་ཡོད་རེད་བ། དེ་ག་ལེ་ག་ལེ་མེད་ཡ་བྱེད་དགོས་ཀྱི་རེད་བ། དེ་མེད་ཡ་བྱེད་དགོས་ཚང་མ་དེ་ཀུན་རྫོབ་ཀྱི་ཆོས་དེ་ཚོ་རེད་བས། ཀུན་རྫོབ་ཀྱི་ཆོས་དེ་ཚོ་རེད་བས། རེད་བ། དེ་ཀུན་རྫོབ་ཀྱི་ཆོས་དེ་ཚོ་གཞི་རྒྱུ་མི་འདུག་དེ་ཡོད་མ་རེད་བ། མ་བྱས་ན་རི་བོང་རྭ་དེ་སྐབས་ཨ་ནི་ཡ་བདེ་གཤེགས་སྙིང་པོ་སྒོམ་ནས་གོང་འཕེལ་འགྲོ་བའི་སྐབས་ལ་རི་བོང་རྭ་དེ་ཨ་ནི་སྤང་བྱ་མ་ཡིན་རྒྱུ་མཚན་ག་རེ། དེ་རི་བོང་རྭ་དེ་ཀུན་རྫོབ་སྣང་ཙམ་ཅན་ཡོད་དགོས་མ་རེད་བ། ཟེར་བ། རི་བོང་རྭ་དེ་ཀུན་རྫོབ་སྣང་ཙམ་ཅན་ཡོད་དགོས་མ་རེད། ང་ཚོ་མ་དག་པའི་གཞན་དབང་དུ་ན་ང་ཚོ་འཇིག་རྟེན་གྱི་སྣང་བ་འདི་ཐམས་ཅད་ཀུན་རྫོབ་སྣང་ཙམ་ཅན་ཡོད་རེད། ཀུན་རྫོབ་སྣང་ཙམ་གྱི་དབང་གིས་ཆགས་སྡང་དང་ཞེན་འཁོར་བ་འཁོར་མ་རེད། དེ་མེད་པའི་རྒྱུ་མཚན་རེད་བ། དཔེར་ན་རི་བོང་རྭ་དེ།